皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。皈依上师，皈依佛，皈依法，皈依僧。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大俱胝。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大俱胝。诸佛正法贤圣三宝尊，从今直至菩提永归依。我以所修说法诸资粮，为利有情故愿大俱胝。ད་ད་ལྟ་གྲུབ་མཐའ་རེད་བ། ལགས། ཨོ་ཡ། ད་དེ་ནས་ཁ་སང་ང་ཚོ་ག་པར་ཕྱིན་པ་རེད་ད། མདོ་སེམས་གཉིས་ཀས་ཟེར་ཏེ། རང་རིག་མངོན་སུམ་དང་རྣལ་འབྱོར་མངོན་སུམ་ལ་མ་འཁྲུལ་བའི་ཤེས་པ་གིས་ཁྱབ། གཞན་གཉིས་ལ། གཞན་གཉིས་ལ་འཁྲུལ་མ་འཁྲུལ་གཉིས་ཀ་ཡོད། ད་དེ་ཡང་གཞན་གཉིས་ལ་བྱས་ཙང་ད་འཁྲུལ་མ་འཁྲུལ་གཉིས་ཀ་ཡོད། དེ་མདོ་སྡེ་སྤྱོད་པའི་དེ་མར་འགྲོ་ཚར་རེད་ག་རེ། ཨོ། དེ་ཕལ་ཆེར་འགྲོ་ཚར་ཡིན་ཟེར། ཨ་ནི་ཡང་། འོ་ད་དེ་རེད། ད་དེ་ནི། ཡ། ད་མདོ་སེམས་གཉིས་ཀས་མདོ་སེམས་གཉིས་ཀ་དང་རང་རྒྱུད་པ་རྣམས་ཀྱི་མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཁྱབ་པ་དང་། ད་རྟོག་བྲལ་ཡ་ག་རེ་ཟེར་དགོས་རེད། མདོ་སེམས་གཉིས་ཀ་དང་ཟེར་དུས་ཨ་ནི་མདོ་སེམས་གཉིས་ཀ་ཞེས་པ་དེ་མདོ་སྡེ་པ་དང་སེམས་ཙམ་པ་གཉིས་ཟེར་གྱི་ཡོད་རེད། མདོ་སྡེ་པ་དང་སེམས་ཙམ་པ་གཉིས་ཀ་དང་། ཨ་ནི་དབུ་མ་རང་རྒྱུད་པ་རྣམས་ཀྱིས་ཨ་ནི་ག་རེ་འདོད་དགོས་རེད་ཟེར་ན། མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཀྱིས་ཁྱབ། ད་མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཀྱིས་ཁྱབ་ཟེར་ཡ་དེ། ང་རང་ཚོ་མངོན་སུམ་རྟོག་བྲལ་མ་འཁྲུལ་བ་ཟེར་དུས་མངོན་སུམ་མཚན་ཉིད་ལ་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་ཨ་ནི། ད་རིག་པ་ཟེར་ཡ་འོ་དེ་རྟོག་བྲལ་ཟེར་ཡ་དེ་རེད། དེ་མ་འཁྲུལ་བ་སྐད་ཆ་དེ་མ་རེད་དེ། ཡིན་ན་རྟོག་བྲལ་རྟོག་པ་མ་ཡིན་པའི་དོན་དེ་རེད། བྱས་ཙང་རང་རྒྱུད་པ་རྣམས་ཀྱིས་མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཀྱིས་ཁྱབ། རྟོག་པ་མ་ཡིན་པ་ཅིག་རེད། མངོན་སུམ་དང་རྟོག་པའི་གཞི་མཐུན་ཡོད་མ་རེད། འོ་ད་དེ་གསུང་གི་ཡོད་རེད། མདོ་སེམས་གཉིས་ཀ་དང་རང་རྒྱུད་པའི་ལུགས་ལ། 那我们今天呢，是上宗义。那今天呢，从宗义的第25页开始，大概是中间这边，就是讲到说呢，因为经部、唯识二宗及自续派主张，现前必然是以离分别的了知。那这边呢，就讲到说，就是在四部宗义里面呢，无论说像是经部宗也好，唯识宗也好，还有说像是中观自续派呢，他们都承许呢，就是现前呢，它一定是这个以离分别的这个了知。那也就是说，以离分别呢，就讲说它不是分别，所以现前和分别呢，必然是没有交集的。 ཨོ་ད་དེ་རེད། ད་མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཀྱིས་ཁྱབ། ད་དེ་ལ་མངོན་སུམ་གྱི་རྟོག་བྲལ་གྱི་ཤེས་པས་ཁྱབ་ཟེར་ཡ་དེ་གི་གོ་བ་དེ་ག་འདྲ་ཅིག་ལ་གོ་ཆོག་གི་ཡོད་རེད་ཟེར་ན། ཨ་ནི་དཔེར་ན་ཐལ་འགྱུར་བ་ལྟ་བུ་དེ་ཡིན་ན་ཨ་ནི་མངོན་སུམ་རྟོག་བཅས་སུ་ཁས་ལེན་གྱི་ཡོད་རེད། ག་རེ་ཟེར་ན་མངོན་སུམ་དང་རྟོག་པའི་གི་གཞི་མཐུན་ཁས་ལེན་གྱི་ཡོད་རེད། མངོན་སུམ་དང་མངོན་གྱུར་དོན་གཅིག་ཟེར་གྱི་ཡོད་རེད། བྱས་ཙང་དཔེར་ན་བུམ་པ་མངོན་སུམ་ཡིན་ཟེར་གྱི་ཡོད་རེད། བུམ་པ་མངོན་སུམ་ཡིན་ཟེར་ཡ་དེ་བུམ་པ་མངོན་གྱུར་ཡིན་པའི་ཆ་ནས་བུམ་པ་མངོན་སུམ་ཡིན་ཟེར་གྱི་ཡོད་རེད། བྱས་ཙང་མདོ་སེམས་གཉིས་ཀ་དང་རང་རྒྱུད་པ་རྣམས་ཀྱི་མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཀྱིས་ཁྱབ་པ་དང་ཟེར་དུས་གྲུབ་མཐའ་གཞན་དེ་ཚོ་གིས་ཨ་ནི་མངོན་སུམ་ལ་ཨ་ནི་ག་རེ་ཟེར་དགོས་རེད། རྟོག་བཅས་ཀྱི་གཞི་མཐུན་ཡོད་པ་ཁས་ལེན་པ་ལྟ་བུ་ཅིག་ཐལ་འགྱུར་བ་ལྟ་བུ་དེ། འོ་དེ་ག་ནང་བཞིན་དཔེར་ན་ད་ཡང་བྱེ་བྲག་སྨྲ་བ་ལྟ་བུ་དེ་གིས་ཨ་ནི་ཡང་བྱེ་བྲག་སྨྲ་བ་ལྟ་བུ་དེ་གིས་དབང་པོ་གཟུགས་ཅན་པ་དེ་ཨ་ནི་ཡང་མངོན་སུམ་ཡིན་གསུང་སྟངས་ཅིག་ཡོང་གི་ཡོད་རེད། བྱས་ཙང་མངོན་སུམ་གཟུང་བྱ་ཡིན་ཟེར་དུས་མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཁྱབ་ཟེར་ཡ་དེ། ཨ་ནི་ད་དེའི་འདུག་ཚུལ་རེད། མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཀྱིས་ཁྱབ་པ་དང་ཟེར་ཡ་དེ་ག་རང་གི་སྟེང་ནས་གྲུབ་མཐའ་གཞན་དང་མི་འདྲ་བའི་གི་ཁྱད་པར་ཅིག་གོ་དགོས་ཀྱི་ཡོད་རེད། གྲུབ་མཐའ་གཞན་དང་མི་འདྲ་བའི་གི་ཁྱད་པར་དེ་མངོན་སུམ་ལ་རྟོག་བྲལ་གྱིས་ཁྱབ་ཟེར་དུས། རྟོག་པ་མ་ཡིན་པའི་ཁྱབ་པ། ཨ་ནི་མདོ་སེམས་གཉིས་དང་རང་རྒྱུད་པའི་གི་མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཁྱབ་པ་ཟེར་དུས་རྟོག་པ་མ་ཡིན་པའི་ཁྱབ་པ་ཁས་ལེན་གྱི་རེད་ལབ་དུས་མངོན་སུམ་དང་རྟོག་པའི་གི་གཞི་མཐུན་ཡོད་པ་ཁས་ལེན་མཁན་གྱི་གྲུབ་མཐའ་སྨྲ་བ་ཅིག་གོ་ཆོག་གི་ཡོད་རེད། ཨ་ནི། རེད་བ། ད་དོ་དེ་རེད་ད། མངོན་སུམ་ལ་རྟོག་བྲལ་གྱི་གཞི་མཐུན་ཁྱབ་ཟེར་དུས། གཞན་ཡང་གྲུབ་མཐའ་སྨྲ་བ་གཞན་གྱིས་མངོན་སུམ་ལ་རྟོག་བཅས་ཀྱི་གཞི་མཐུན་ཡོད་པ་ཁས་ལེན་པ་གི་གོ་རྒྱུ་གཅིག་ལེན་གྱི་ཡོད་རེད། ད་མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཀྱིས་ཁྱབ་ལབ་དུས་གྲུབ་མཐའ་སྨྲ་བ་གཞན་ལ་མངོན་སུམ་ལ་རྟོག་བྲལ་གྱི་ཤེས་པ་ཡིན་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་རྟོག་པ་མ་ཡིན་པའི་ཁྱབ་པ་ཡོད་མ་རེད། གྲུབ་མཐའ་སྨྲ་བ་གཞན་ལ་འོ་ཐལ་འགྱུར་བ་ལྟ་བུ་དེ་གིས་མངོན་སུམ་རྟོག་བཅས་སུ་ཁས་ལེན་གྱི་ཡོད་རེད། གཞི་མཐུན་ཁས་ལེན་དགོས་རེད། ད་མདོ་སེམས་གཉིས་དང་རང་རྒྱུད་པས་ཀྱིས་མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཁྱབ་ཟེར་ལབ་དུས་ཡང་གྲུབ་མཐའ་སྨྲ་བ་གཞན་གྱིས་ཨ་ནི་མངོན་སུམ་ལ་ཡང་རྟོག་པ་མ་ཡིན་པས་ཁྱབ་ན་ཡང་ཤེས་པས་ཁྱབ་པ་ཅིག་རྟོག་བྲལ་གྱི་ཤེས་པས་ཀྱིས་ཁྱབ་པ་ཁས་ལེན་གྱི་ཡོད་མ་རེད། དཔེར་ན་བྱེ་བྲག་སྨྲ་བ་ལྟ་བུ་དེ་དབང་པོ་གཟུགས་ཅན་པ་ཤེས་པས་ཀྱི་ངོ་བོ་ཡང་ཁས་ལེན་པ་དེ་འདྲ་ཅིག་གསུངས་སྲོལ་ཡོད་རེད། ད་དེ་གོ་རྒྱུ་དེ་གཉིས་ཀྱི་རྟོག་བྲལ་གྱི་ཤེས་པས་ཁྱབ་པ་དང་ཟེར་ཡས་དེ་ག་རང་གི་སྟེང་ནས་གོ་རྒྱུ་མི་འདྲ་བ་གཉིས་གོ་ཆོག་གི་ཡོད་རེད། རྟོག་བྲལ་ཤེས་པའི་སྟེང་ནས་གོ་རྒྱུ་གཅིག་རྟོག་བྲལ་གྱི་ཤེས་པས་ཟེར་ཡས་དེ་ཤེས་པ་ཟེར་ཡས་དེ་གི་སྟེང་ནས་གོ་རྒྱུ་གཅིག་གྲུབ་མཐའ་གཞན་དང་མི་འདྲ་བ་གཅིག 所以呢，这里就想要说，就是经部、唯识还有自续派呢，它承许呢现前，它一定是呢以离分别的了知。那我们可以从以离分别的了知呢，然后来看到说，就是这三宗它的承许呢，和其他就是宗义不同的地方。那先从以离分别来看，就是说这三宗呢，它承许说，只要是现前的话呢，它就一定是以离分别。那以离分别，它意思就是说不是分别的意思嘛。那所以比方说这三宗承许呢，现前一定不是分别的话呢，那我们就可以间接了解到说呢，那有一派宗义师呢，他就是承许说，哦，现前呢和分别呢是有交集的。那就以应成派来说，那应成派呢，他承许现前呢和分别是有交集的。那而且应成派呢，他也承许说，例如像是以瓶子来说呢，他承许瓶子是现前，为什么呢？因为现前和现前分呢是同义的，所以以应成派来说呢，他承许现前和分别二者是有交集，所以从这个现前必然是以离分别呢这句话，那可以间接的显示出呢，就是有一派的宗义呢，承许说现前呢，它和分别呢是有交集的。那第二个呢，就讲说以离分别的了知，那了知这两个呢，又可以理解到说，就有的宗义呢，它承许呢，现前呢，它不一定要是了知，那就像是以一切有部来说的话，因为一切有部呢，它承许俱舍根呢是现前嘛，所以从以离分别的了知呢，我们可以从两个不同的角度理解到说，哦，既然说这三中呢，承许说现前一定是不是分别的话呢，那就表示说有的宗义呢，它承许说，哦，现前呢和分别是有交集的。那同样呢，这三中承许呢是现前呢一定是了知的话呢，那就表示说，哦，有一派宗义事实上是，以契有部来说的话呢，它就承许说，像是俱舍根呢，也承许说它是现前，那不是了知。 ཨོ་དེ་འདྲ་ཅིག་རེད། ཨོ་ད་དེ་རེད། ད་དེའི་སྐབས་སུ་ཨ་ནི་མདོ་སེམས་གཉིས་ཀ་དང་རང་རྒྱུད་པ་རྣམས་ཀྱི་མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཁྱབ་པ་དང་ཟེར་ཡ་དེ་གི་སྟེང་ནས། ཨ་ནི་དེ་གི་སྟེང་ནས་ཡང་གོ་རྒྱུ་གཅིག་ག་རེ་ལེན་ཆོག་གི་ཡོད་རེད་ཟེར་ལབ་པ་ཡིན་ན། མདོ་སེམས་གཉིས་ཀ་དང་རང་རྒྱུད་པ་རྣམས་ཀྱིས་མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཁྱབ་ལབ་དུས་ཁོ་གཉིས་གཉིས་ཀ་ལ་དེ་འདྲའི་སྐབས་སུ་གྲུབ་མཐའ་སྨྲ་བ་གསུམ་གསུངས་སོང་བ། གྲུབ་མཐའ་སྨྲ་བ་མི་འདྲ་བ་གསུམ། མདོ་སྡེ་པ། སེམས་ཙམ་པ། རང་རྒྱུད་པ་གསུམ། འོ་ན་ཁོ་ཚོ་གསུམ་ལ་རྟོག་བྲལ་གྱི་ཤེས་པས་ཁྱབ་ལབ་པ་མ་གཏོགས། རྟོག་པའི་མངོན་སུམ་གྱི་མཚན་ཉིད་ཚུ་ལ་ཡང་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ཟེར་ཡ་ཅིག་གསུང་སྲོལ་ཡོད་རེད་བ། ང་ཚོ་ཚད་མ་རིག་པའི་གཞུང་ནང་ལ་འོ་ད་དེ་གསུང་གི་རེད་བ། མངོན་སུམ་རྟོག་བྲལ་མ་འཁྲུལ་བ། བྱས་ཙང་མངོན་སུམ་རྟོག་བྲལ་མ་འཁྲུལ་བ་ཟེར་ཡ་དེ་གིས་ཨ་ནི་མ་འཁྲུལ་བ་ཡིན་དགོས་པ་དེ་ག་རེ་བྱས་ནས་མ་གསུངས་པ་རེད་ཟེར་ལབ་པ་ཡིན་ན་ཟེར་བ་ད། 那除了上述的这种理解之外呢，那同样呢，我们看到说，就是它承许呢，现前呢必然是以离分别的了知。那我们知道说，像是在量论里面，在量论里面呢，它在安立现前的性相的时候呢，是安立以离分别且不错乱的了知。那为什么在这边呢，它并没有加上不错乱，它只有安立以离分别的了知呢？ ད་དེ་ག་རེ་རེད་ཟེར་ན། མདོ་སྡེ་པའི་གི་ལུགས་ལ་མངོན་སུམ་ལ་རྟོག་བྲལ་མ་འཁྲུལ་བ་ཡིན་དགོས་པ་དེ་འགྲིག་གི་ཡོད་རེད། དཀའ་ངལ་ཅི་ནས་ཡོད་མ་རེད། ཡིན་ན་སེམས་ཙམ་པ་ལ། སེམས་ཙམ་པ་དང་རང་རྒྱུད་པའི་གི་ལུགས་ལ་ཨ་ནི་མངོན་སུམ་ལ་ཨ་ནི་མ་འཁྲུལ་བ་ཡིན་དགོས་ཀྱི་ཡོད་མ་རེད། ག་རེ་རེད་ཟེར་ན། སེམས་ཙམ་པ་ལ་རྟོག་པ་དང་བྲལ་ཞིང་མངོན་སུམ་ག་རེ་ཟེར་དགོས་རེད། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ལབ་དུས་རྟོག་པ་དང་བྲལ་ཞིང་མ་འཁྲུལ་བ་ཡིན་དགོས་ཀྱི་ཡོད་མ་རེད། སེམས་ཙམ་པ་ལ་ག་རེ་རེད་ཟེར་ན། དཔེར་ན་སོ་སོའི་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་མིག་ཤེས་ལྟ་བུ་ཅིག་ཡིན་པ་ཡིན་ན། ཁོ་རྟོག་པ་དང་བྲལ་བ་ཞིག་ཁས་ལེན་གྱི་ཡོད་རེད། སྤྱིར་བཏང་མངོན་སུམ་རྟོག་བཅས་ག་རེ་ཟེར། དབང་ཤེས་ལ་རྟོག་པའི་ངོ་བོ་ཅིག་ཁས་ལེན་གྱི་ཡོད་མ་རེད། མངོན་སུམ་རྟོག་པ་ག་རེ་ཟེར། དབང་ཤེས་རྟོག་པ་འདོད་པ་ནི་རིགས་པའི་ལམ་ལས་འདས་སོ་གསུངས་པ་རེད། བྱས་ཙང་དབང་ཤེས་ཡིན་ཙང་དབང་པོའི་ཤེས་པ་ཡིན་ཙང་རྟོག་པ་མ་ཡིན་པ་རེད་དེ། ཡིན་ན་ཡང་མ་འཁྲུལ་བའི་ཤེས་པ་ཡིན་དགོས་ཀྱི་རེད་པས་ཟེར་ན་དགོས་ཀྱི་ཡོད་མ་རེད། དཔེར་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་མིག་ཤེས་ལྟ་བུ་ཡིན་པ་ཡིན་ན་དེ་མ་འཁྲུལ་བ་ཁས་ལེན་གྱི་ཡོད་མ་རེད། སོ་སོའི་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་མིག་ཤེས་ལྟ་བུ་དེ་ག་རེ་བྱས་ནས་མ་འཁྲུལ་བ་མ་རེད་ཟེར་ན། ཁོ་འཁྲུལ་ཤེས་སུ་ཁས་ལེན་གྱི་ཡོད་རེད། འོ་ན་འཁྲུལ་ཤེས་སུ་ཁས་ལེན་གྱི་ཡོད་ན་ཁོ་ག་རེ་ལ་འཁྲུལ་གྱི་རེད། ཨ་ནི་གཟུགས་འཛིན་མིག་ཤེས་དང་བུམ་འཛིན་མིག་ཤེས་དང་འོ་ད་དེ་ཚོ་ཚང་མ་ལོ། ཨ་ནི་ག་རེ་བྱས་ནས་གཟུགས་ལ་འཁྲུལ་གྱི་རེད་པས། བུམ་པ་ལ་འཁྲུལ་གྱི་རེད་པས་ཟེར་ན། བུམ་པ་ལ་འཁྲུལ་ཟེར་ལབ་ཀྱི་ཡོད་མ་རེད། གཟུགས་ལ་འཁྲུལ་ཟེར་ནས་ལབ་ཀྱི་ཡོད་མ་རེད། 那就讲到说呢，就是为什么这边没有特别加上说以离分别且不错乱的了知呢？因为安立以离分别且不错乱的了知呢，最主要是经部宗的这个承许。那对于经部宗来说呢，它加上这个不错乱的话呢，是不会有任何的过失。那对于唯识宗还有自续派来说的话呢，他们就会认为说现前呢，它不一定是不错乱的。那为什么呢？因为像是凡夫的这个执瓶眼知，那我们知道说，凡夫的执瓶眼知是根知嘛，那是根知的话呢，它就会是现前知。那现前知呢，它一定呢不是分别，所以这个呢是无论是经部、唯识或是自续呢，都承许的根知跟分别呢是相违的，因为他们承许说呢，如果说承许根知是分别的话呢，是违越正理的，所以他们由此承许呢，是根知一定不是分别。但是呢，唯识宗还有自续派呢，它承许呢，像是执瓶眼知，还有执瓶分别呢，它是错乱知。那为什么执瓶眼知跟执瓶分别它是错乱知呢？它是错乱知的原因呢，并不是因为说它对瓶子产生错乱，或者说呢，它对色法呢产生错乱，并不是因此呢而把它称之为叫做错乱知。 ཨོ་ད་དེ་རེད། ཨོ་ད་དེ་རེད། ད་དེ་ནི་ ག་རེ་བྱས་ནས་ཨ་ནི་ཁོ་འཁྲུལ་ཤེས་སུ་སྐྱེ་ལ་གཟུགས་ལ་འཁྲུལ་གི་ཡོད་མ་རེད། ད་དེ་གཙོ་བོ་ག་རེ་འཁྲུལ་གི་རེད། གཟུགས་ཕྱི་རོལ་དོན་དུ་གྲུབ་པ་ལ་འཁྲུལ་བསྡད་ཡོད་རེད། ག་རེ་ཟེར་ན། སེམས་ཙམ་པ་རང་ལུགས་ལ་གཟུགས་ཕྱི་རོལ་དོན་དུ་མ་གྲུབ་པ་དང་། དེ་ག་ནང་བཞིན་སེམས་ཙམ་པའི་ལུགས་ལ་གཟུགས་ཕྱི་རོལ་དོན་དུ་མ་གྲུབ་པ་དེ་གཟུགས་ཀྱི་གནས་ལུགས་མཐར་ཐུག་རེད་བསྡད་ཡོད་རེད། ཡང་ད་གཟུགས་དེ་གཟུགས་འཛིན་མིག་ཤེས་ལ་ལྟོས་མེད་ཀྱི་རྒྱང་ཆད་དུ་མ་གྲུབ་པ་དེ། ཨ་ནི་གཟུགས་ཀྱི་གནས་ལུགས་མཐར་ཐུག་དེ་རེད་བསྡད་ཡོད་རེད། ད་གཟུགས་འཛིན་མིག་ཤེས་ལ་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་མིག་ཤེས་ལ་ག་རེ་སྣང་གི་ཡོད་རེད་ཟེར་ན། གཟུགས་གཟུགས་འཛིན་ཤེས་པ་ལ་ལྟོས་མེད་ཀྱི་གཟུགས་རྒྱང་ཆད་དུ་གྲུབ་པ་ལྟ་བུ་ཞིག་སྣང་གི་ཡོད་པ་ཡིན་ཙང་། དེའི་ཆ་ནས་དེ་ལ་འཁྲུལ་ཟེར་གྱི་ཡོད་རེད། ད་དེ་སྤྱིར་བཏང་ཨ་ནི་དེ་ཡིན་དུས་ཨ་ནི་སེམས་ཙམ་པའི་གི་ལུགས་ལ་ཡང་ཨ་ནི་མངོན་སུམ་གྱི་མཚན་ཉིད་ལ་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ཟེར་ནས་མཚན་ཉིད་དུ་མ་བཞག་པ་བྱས། རྟོག་པ་དང་བྲལ་ཞིང་བག་ཆགས་རྟེན་འབྱུང་གི་རིག་པ་ཟེར་ཏེ་མངོན་སུམ་གྱི་མཚན་ཉིད་བཞག་དགོས་ཡ་ཐུག་ས་དེ་དེ་ལ་ཐུག་བསྡད་ཡོད་རེད། 所以呢，对于唯识宗来说的话呢，他承许呢，就是质瓶眼知呢，他对于瓶子呢是没有错乱，或者说他对于色法呢是没有错乱。那凡夫心续当中的质瓶眼知呢，他所错乱的点呢，是对于说他执持呢，就是色外境成立的这一点，或者说呢瓶子外境成立，就是他执持呢瓶子呢和质瓶眼知呢，二者呢是有距离的存在，也就是所说的，就是他执取这个色呢是外境成立的，所以它最主要呢是在这一点之上呢产生错乱，而不是说对于瓶或者是说对于色呢产生错乱。 ད་དེ་ནི་ད་རང་རྒྱུད་པ་ཟེར་དེ་གཅིག་པ་རེད། སྤྱིར་བཏང་རང་རྒྱུད་པའི་ལུགས་ཟེར་ན་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ལུགས་གཙོ་བོ་ལ་འགྲོ་གི་ཡོད་རེད། དཔེར་ན་དབུ་མ་པའི་ལུགས་ཟེར་ལབ་པ་ཡིན་ན་ཐལ་འགྱུར་བའི་ལུགས་ཀྱི་མཐར་ཐུག་ས་དེ་ཐལ་འགྱུར་བའི་ལུགས་ལ་མཐར་ཐུག་གི་འདུག་བ། ཐལ་འགྱུར་བའི་ལུགས་ལ། འོ་ད་དེ་ནང་བཞིན་རང་རྒྱུད་པ་ཟེར་ཡ་དེ་ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རེད། དེ་འདྲ་ཡིན་དུས་ད་རང་རྒྱུད་པའི་ལུགས་ལ་ཡ་དེ་དེ་བཞིན་བྱས་ནས། ཨ་ནི་ག་རེ་རེད་ཟེར་ན། མངོན་སུམ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། མ་འཁྲུལ་བའི་ཤེས་པ་ཡིན་པས་ཁྱབ་པ་མེད་རེད། དཔེར་ན་སོ་སོ་སྐྱེ་བོའི་རྒྱུད་ཀྱི་གཟུགས་འཛིན་མིག་ཤེས་ལྟ་བུ་ཡིན་པ་ཡིན་ན་མ་འཁྲུལ་བའི་ཤེས་པ་རེད་ཀྱི་ཡོད་མ་རེད། མ་འཁྲུལ་བའི་ཤེས་པ་མ་ཡིན་ཏེ་ཨ་ནི་ཁོ་འཁྲུལ་ཤེས་རེད། འཁྲུལ་ཤེས་ཡིན་ཏེ་གཟུགས་འཛིན་དབང་ཤེས་འཁྲུལ་ཤེས་སུ་ཁས་ལེན་གྱི་ཡོད་རེད། གཟུགས་འཛིན་དབང་ཤེས་འཁྲུལ་ཤེས་སུ་ཁས་ལེན་པ་དེ་གཟུགས་ཀྱི་ནི་ཨ་ནི་གཟུགས་ཕྱི་རོལ་དོན་དུ་གྲུབ་པ་ལ་འཁྲུལ་པའི་ཆ་ནས་གཟུགས་འཛིན་དབང་ཤེས་མིག་ཤེས་འཁྲུལ་ཤེས་སུ་ཡིན་གསུང་གི་ཡོད་རེད། 那同样的呢，就是对于自续派来说呢，也是一样。那当然，我们这边在讲之前就讲到说，我们在讲自续派呢，指的呢就是指说余斜行的自续派。那就像我说，我们在讲中观派的时候呢，通常是理解为这个中观应成派。那同样在讲自续派的时候呢，就会直接理解为这个余斜行的这个自续派。那对于余斜行的这自续派来说呢，他同样呢，他也是认为呢，就是凡夫心续当中的这个执色根知呢，他对于色外境成立这一点呢，是产生错乱。 ཨོ་ཡ། ད་དེ་ནས་ཨ་ནི་དེ་འདུག་ད་ཨ་ནི་ཡ། ད་དེ་ནས་ག་རེ་ཞུ་དགོས། ད་དེ་ནས་ད་དེ་འདི་རེད། ད་མདོ་སེམས་གཉིས་ཀ་དང་རང་རྒྱུད་པ་རྣམས་ཀྱིས་མངོན་སུམ་ལ་རྟོག་བྲལ་གྱི། འོ་ད་རྟོག་བྲལ་གྱི་ཤེས་པས་ཁྱབ་པ་དང་ཟེར་དུས་ད་དེའི་ནང་ནས་མངོན་སུམ་ལ་རྟོག་བྲལ་ཡིན་པའི་མ་འཁྲུལ་བ་མ་ལབ་པའི་རྒྱུ་མཚན་འདི་ད་དེ་ན་འགྲིག་སོང་ཨ། འོ་ད་དེ་འདྲ་ཅིག་རེད། ད་དེ་ནས་བཅད་ཤེས་ལ་ཚད་མིན་གྱི་ཤེས་པས་ཀྱི་ཁྱབ་པ་དང་། བཅད་ཤེས་ལ་ཚད་མིན་གྱི་ཤེས་པས་ཁྱབ་པ་དང་ཟེར་དུས་བཅད་ཤེས་ཡིན་ན་ཚད་མ་མ་ཡིན་པས་ཁྱབ་པ་གོ་རེད། བཅད་ཤེས་ལ་ཨ་ནི་ཚད་མིན་གྱི་ཤེས་པས་ཁྱབ་པ་རེད། ཚད་མ་མ་ཡིན་པའི་ཤེས་པ། འོ་ད་དེ་ཡང་མདོ་སེམས་གཉིས་དང་རང་རྒྱུད་པ་མཐུན་པ་རེད་གསུང་གི་ཡོད་རེད། བཅད་ཤེས་ལ་ཚད་མིན་གྱི་ཤེས་པས་ཀྱི་ཁྱབ་ཟེར་ཡ་དེ་གཙོ་བོ་ད་དེ་འདྲའི་ཅིག་བསམ་བློ་བཏང་ཆོག་གི་ཡོད་རེད། དཔེར་ན་གྲུབ་མཐའ་སྨྲ་བ་གཞན་ལྟ་བུ་ཅིག་ཡིན་པ་ཡིན་ན། ཡ། ད་དེ་གི་གཙོ་བོ་ཁྱབ་པ་དང་ཁྱབ་པ་དང་ཟེར་ཡ་དེ་གི་གཙོ་བོ་རེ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 ་ལ་གྲུབ་མཐའ་སྨྲ་བ་གཞན་དང་མི་འདྲ་བའི་གི་ཁྱད་པར་ཅིག་ཟུར་དུ་སྟོན་དགོས་ཀྱི་ཡོད་རེད། བྱས་ཙང་མདོ་སེམས་གཉིས་ཀ་དང་རང་རྒྱུད་པ་རྣམས་ཀྱིས་མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཁྱབ་ལབ་དུས་གྲུབ་མཐའ་གཞན་གཅིག་གིས་དེ་ལྟ་བུ་འདོད་ཀྱི་མེད་པ། གྲུབ་མཐའ་གཞན་གཅིག་དེ་དང་མི་འདྲ་བ་དེ། འོ་དེ་གོ་དགོས་ཀྱི་ཡོད་རེད། དེ་ད་མངོན་སུམ་ལ་རྟོག་བྲལ་གྱི་ཤེས་པས་ཁྱབ་པ་དང་ཟེར་དེ་འགྲིག་ཚར་སོང་ཨ། ད་བཅད་ཤེས་ལ་ཚད་མིན་གྱི་ཤེས་པས་ཁྱབ་པ་དང་། རང་གི་ཞེན་ཡུལ་ལས་འཁྲུལ་བའི་ཤེས་པ་ལ་ཨ་ནི་ལོག་ཤེས་ཀྱིས་ཁྱབ་པ་དང་། འོ་ད་དེ་ཚོའི་རིགས་འདི་གང་ག་གྲུབ་མཐའ་གཞན་གཅིག་དང་མི་འདྲ་བའི་ཁྱད་པར་རེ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 ་གོ་ཐུབ་དགོས་ཀྱི་ཡོད་རེད། བྱས་ཙང་དེ་གོ་དུས་བཅད་ཤེས་ལ་ཚད་མིན་གྱི་ཤེས་པས་ཀྱི་ཁྱབ་པ་དང་ཟེར་ཡ་དེ་གྲུབ་མཐའ་གཞན་གཅིག་དང་མི་འདྲ་བའི་ཁྱབ་པ་བསྟན་གྱི་ཡོད་རེད། 所以呢，这里就了解到说，经部宗、唯识宗，还有就是自续派，就是瑜伽行自续派呢，他们承许呢，现前呢必然是已离分别的这个了知，但是呢，不一定是已离分别且不错乱的这个了知，所以这边才没有特别加上不错乱。已离分别且不错乱的了知，没有加上不错乱的原因呢，在这里。那接下来呢，就讲到说呢，在觉支呢，必然是非量之知。还有说呢，对于自己的单着境呢，错乱的了知呢，必然是颠倒知。那我们这边看到必然是，就从现前必然是，然后在觉支必然是，还有什么必然是呢？这个必然是呢，在藏文里面它就是周遍的意思，就是说，现前呢，周遍是已离分别的了知，在觉支呢，周遍是非量的了知。那我们知道说非量的了知，就是它只要是在觉支呢，它就周遍了，不会是量的这个了知嘛。那对于自知单着境错乱的了知呢，必然是就周遍是呢单着知。那这边一直用到周遍的缘故呢，就是它显现出了说他们三部，就是经部、唯识还有自续派呢，他们和其他宗义呢不同承许的地方，所以这边才会讲到说，哦，周遍是什么？周遍是什么？ ད་དེ་རེད། དེ་འདྲ་ཡིན་དུས་བཅད་ཤེས་ལ་ཚད་མིན་གྱི་ཤེས་པས་ཀྱིས་ཁྱབ་པ་དང་ལབ་དུས་བཅད་ཤེས་ལ་ཚད་མ་མ་ཡིན་པས་ཁྱབ་པ་དང་ཟེར་གྱི་ཡོད་རེད། ད་བཅད་ཤེས་ལ་ཚད་མ་མ་ཡིན་པས་ཁྱབ་པ་དེ་སྤྱིར་བཏང་བློ་རིག་བདུན་བཞག་ཡོང་དུས་ཨ་ནི་ཡང་ཨ་ནི་ཚད་མ་གཉིས། བློ་རིག་བདུན་བཞག་དུས་ཚད་མ་གཉིས་དང་ཨ་ནི་ཚད་མིན་གྱི་ཤེས་པ་ལྔ་བཞག་གི་ཡོད་རེད་བ། དེའི་ནང་ནས་བཅད་ཤེས་ལོག་ཤེས་ཐེ་ཚོམ་ཡིད་དཔྱོད་སྣང་ལ་མ་ངེས་པའི་བློ་བཞག་གི་རེད་བ། འོ་དེ་ཡིན་དུས་བཅད་ཤེས་ཟེར་ཡ་དེ་བཅད་ཤེས་ལ་ཚད་མ་མ་ཡིན་པས་ཁྱབ་པ་དེ་ཨ་ནི་མདོ་སེམས་གཉིས་དང་རང་རྒྱུད་པ་དེ་ཚོ་གི་གཅིག་པ་རེད་ཟེར་གོ་རེད། ད་འོ་ན་གྲུབ་མཐའ་གཞན་དང་ག་རེ་མི་འདྲ་རེད་ཟེར་ན། དཔེར་ན་ཐལ་འགྱུར་བ་ལྟ་བུ་དེ་གིས་བཅད་ཤེས་ལ་ཚད་མ་མ་ཡིན་པས་ཁྱབ་པ་ཁས་ལེན་གྱི་རེད་ཟེར་ན་ཁས་ལེན་གྱི་མ་རེད་ཟེར་གོ་རེད། ག་རེ་རེད་ཟེར་ན་བཅད་ཤེས་ལ་ཚད་མ་ཡིན་པས་ཁྱབ་པ་ཁས་ལེན་གྱི་རེད་ཟེར་གོ་རེད། བཅད་ཤེས་ལ་ཚད་མ་མ་ཡིན་པས་ཁྱབ་པ་ཕར་བཞག་ནས་བཅད་ཤེས་ལ་ཚད་མ་ཡིན་པས་ཁྱབ་པ་རེད། ག་རེ་རེད་ཟེར་ན་ཚད་མ་ཟེར་ཡ་དེ་ཨ་ནི་ག་རེ་རེད་ཟེར་ན་ཡུལ་གསར་དུ་རྟོགས་པ་གཙོ་བོ་གཅིག་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཡུལ་ལ་མི་བསླུ་བ་དེ་ག་རང་གིས་རང་ཡུལ་ལ་མི་བསླུ་བ་ཙམ་གྱིས་ཨ་ནི་ཡུལ་དེ་ལ་ཚད་མ་བཞག་གི་ཡོད་རེད། 那所以呢，这里就讲到说，就是像经部、唯识还有自续呢，它在承许呢，就是在觉支呢，它一定呢，就是周遍是非量的这个了知。那最主要就是说，如同经部宗呢，在安立心的分类的时候呢，安立了七种的心类嘛。那在七种心类里面呢，就是有两者呢是现前的了知，有两者呢是量的了知。那其他五者呢就不是量，那不是量的呢，就是在觉支、伺察意、显而未定、犹豫还有颠倒知呢，这五者呢不是量，所以这个呢和经部宗呢都是一样的。那就讲说，他既然讲说在觉支呢，它周遍是非量的了知呢，那就显示说它跟其他的宗义呢有不同的地方。那这个不同的呢，就是讲到说像是应成派，因为应成派呢，它承许呢在觉支呢，它必然呢是量。为什么在觉支必然是量呢？因为应成派呢，它在安立在觉支的时候呢，它并没有，应成派呢，它在安立量的时候呢，它并没有安立量呢，一定要是心的这个了知，就是最初通达的了知。应成派安立量的时候呢，它仅仅安立说，只要是对于自境不欺诳的了知呢，就安立为量。所以只要是在觉支的话呢，它就周遍呢是量的了知。 ཨོ་ད་དེ་རེད། ད་དེ་ག་ནང་བཞིན་ད་ལགས་སོ། བཅད་ཤེས་ལ་ཚད་མིན་གྱི་ཤེས་པས་ཁྱབ་པ་དང་། ད་རང་གི་ཞེན་ཡུལ་ལ་འཁྲུལ་བའི་གི་ཤེས་པ་ལ་ཨ་ནི་ལོག་ཤེས་ཀྱིས་ཁྱབ་པ་དང་། ད་གཅིག་པ་གཅིག་རྐྱང་རེད། རང་གི་ཞེན་ཡུལ་ལ་འཁྲུལ་བའི་གི་ཨ་ནི་ཤེས་པ་ལ་ཨ་ནི་ལོག་པའི་ཤེས་པ་ཡིན་པས་ཁྱབ་པ་དང་། ཨོ་དེ་རེད། ཨ་ནི་ད་ལོག་པའི་ཤེས་པ་ཡིན་པས་ཁྱབ་པ་དང་ཟེར་དུས་ཨ་ནི་རང་གི་ཞེན་ཡུལ་ལ་འཁྲུལ་བའི་ཤེས་པ་ཡིན་ན་ལོག་ཤེས་ཀྱི་རྐྱེན་ལོག་ཤེས་ཡིན་པས་ཁྱབ་ཟེར་གྱི་ཡོད་རེད། དཔེར་ན་ཐལ་འགྱུར་བ་ལྟ་བུ་ཡིན་ན་རང་གི་ཞེན་ཡུལ་ལ་འཁྲུལ་བའི་ཤེས་པ་ལ་ཨ་ནི་ལོག་ཤེས་ཀྱིས་ཁྱབ་པ་ཁས་ལེན་གྱི་ཡོད་མ་རེད། རེད་སོང་ཨ། འོ་ད་དེ་རེད། རང་གི་ཞེན་ཡུལ་ལ་འཁྲུལ་བའི་ཤེས་པ་ལ་ཨ་ནི་ད་ཤེས་པ་ལ་ལོག་པའི་ཤེས་པ་ཡིན་པས་ཁྱབ་པ་ཁས་ལེན་གྱི་ཡོད་མ་རེད། རང་གི་ཞེན་ཡུལ་ལ་འཁྲུལ་བའི་གི་དཔེར་ན་སྒྲ་རྟག་འཛིན་རྟོག་པ་འདྲ་པོ་ཅིག་ཡིན་ན་ཨ་ནི་ལོག་པའི་ཤེས་པ། ད་རང་གི་ཨ་ནི་ཞེན་ཡུལ་ལ་འཁྲུལ་བའི་ཤེས་པ་ལ་ལོག་པའི་ཤེས་པ་ཡིན་པས། ཨ་ནི་ད་རང་གི་ཞེན་ཡུལ་ལ་འཁྲུལ་བའི་ཤེས་པ་ལ་ལོག་པའི་ཤེས་པ་ཡིན་པས་ཁྱབ་པ་དང་ཟེར་ཡོད། ཐལ་འགྱུར་བ་ལྟ་བུ་ཡིན་ན་རང་གི་ཞེན་ཡུལ་ལ་འཁྲུལ་བ་ཙམ་གྱིས་ཨ་ནི་ག་རེ། ལོག་པའི་ཤེས་པ་ཡིན་པས་ཁྱབ་པ་ཁས་ལེན་གྱི་ཡོད་མ་རེད། འོ་དེ་རེད། ཐལ་འགྱུར་བ་དང་མི་འདྲ་བའི་ཁྱབ་པ་དེ་རེད། 那接下來呢，就想要說，對於自知單濁淨錯亂的了知呢，那周遍呢是顛倒智。那所以同樣呢，這個也顯示說和其他的宗義呢有不同的地方。那不同的呢，也是應成派，因為應成派呢，他也承許到說，對於自知單濁淨錯亂的了知呢，不遍是顛倒智。所以這邊又顯示說，他們和應成派呢不同的地方了。 འོ་ད་དེ་རེད། དཔེར་ན་ཨ་ནི་སྒྲ་རྟག་འཛིན་རྟོག་པ་དང་ཨ་ནི་རི་བོང་རྭ་འཛིན་པའི་རྟོག་པ་དང་། འོ་ད་དེ་ཚོའི་གྲས་དེ་ཨ་ནི་ག་རེ་རེད་ཟེར་ན། རང་གི་ཞེན་ཡུལ་ལ་འཁྲུལ་བ་མ་ཡིན་ཟེར་གྱི་ཡོད་རེད། ཁོ་རང་གི་གཞལ་བྱ་རྟོགས་པ་ཁས་ལེན་གྱི་ཡོད་རེད། རང་གི་ནི་འོ་ཡ་གཞལ་བྱ་རྟོགས་པ་ཁས་ལེན་གྱི་ཡོད་རེད། རི་བོང་རྭ་འཛིན་རྟོག་པ་དེ་གིས་ཨ་ནི་ག་རེ་ཟེར་དགོས་རེད། ད་རི་བོང་རྭ་གི་དོན་སྤྱི། ཨ་ནི་རི་བོང་རྭ་འཛིན་པའི་རྟོག་པའི་གི་གཞལ་བྱ་ཡིན། ཨ་ནི་ད་ག་ནང་བཞིན་སྒྲ་རྟག་འཛིན་སྒྲ་རྟག་པའི་དོན་སྤྱི་དེ་སྒྲ་རྟག་འཛིན་རྟོག་པའི་གི་གཞལ་བྱ་ཡིན་གསུང་གི་ཡོད་རེད། འོ་དེ་རེད། 那應成派呢，他為什麼說對於自知單濁淨呢，就是錯亂的了知呢，就沒有周遍是這個顛倒智呢？因為像是呢，就是這個是沒有周遍的，因為呢，對於應成派來說呢，相對於說這個執持身是常的這個分別，還有執持兔子角的這個分別呢，它並不是說對於自知單濁淨錯亂的了知。它為什麼不是對於自知單濁淨錯亂的了知呢？因為對應成派而言呢，像是執持兔子角的這個分別呢，它是通達自知單濁淨。同樣呢，執持身是常的這個分別呢，它也是通達自知單濁淨。那它的單濁淨是如何安立的呢？就是安立呢，就像是通達身是常的這個分別呢，它的單濁淨呢，就是安立呢身是常的這個依共相。那通達兔子角的這個執持兔子角的這個分別呢，它的單濁淨呢，就是兔子角的這個異共相，所以它是承許呢這些顛倒的了知呢，它對於自知單濁淨呢是沒有錯亂的，因為它通達它的單濁淨。那單濁淨呢，就是安立這些分別智的這個異共相。 ད་དེ་འདྲ་ཡིན་དུས་དཔེར་ན་ཤེས་པ་ཡིན་ན་རང་གི་གཞལ་བྱ་རྟོགས་པའི་རི་བོང་རྭ་འཛིན་པའི་རྟོག་པ། ད་རི་བོང་རྭ་འཛིན་པའི་རྟོག་པ་དང་སྒྲ་རྟག་འཛིན་རྟོག་པ་དང་དེ་ཚོ་གི་གང་ག་གིས་རང་གི་ཞེན་ཡུལ་ལ་འཁྲུལ་བའི་རིག་པ་མ་ཡིན། རང་ག་ས་རང་གི་ཞེན་ཡུལ་ལ་ཨ་ནི་འཁྲུལ་བའི་གི་ཨ་ནི་དེའི་རིག་པ་མ་ཡིན། ག་ཡེ་ཟེར་ན་རི་བོང་རྭ་འཛིན་པའི་རྟོག་པ་དེ་གིས་རི་བོང་རྭ་ཡི་དོན་སྤྱི་རྟོགས། སྒྲ་རྟག་འཛིན་རྟོག་པ་གིས་སྒྲ་རྟག་པའི་དོན་སྤྱི་རྟོགས། འོ་ད་ཨ་ནི་འདི་གསུང་གི་ཡོད་རེད། དེ་ག་ནང་བཞིན་འོ་ད་འདུག་ཚོ་བྱས་ཨ་ནི་ཡང་ད་དེ་འདྲའི་སྒྲ་ཅིག་རེད། འོ་འདུག་ཚོ་བྱས། ད་དེ་ནས་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་ལྟ་བུ་དེ་གིས་ཡང་ཨ་ནི་སྒྲ་མི་རྟག་པ་ལ་འཁྲུལ་ཤེས་ཡིན། བྱས་ཙང་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དེ་སྒྲ་མི་རྟག་པ་ལ་འཁྲུལ་ཤེས་ཡིན་ན་ཡང་ཨ་ནི་སྒྲ་མི་རྟག་པ་རྟོགས། ཆོས་དེ་ལ་འཁྲུལ་བ་དང་ཆོས་དེ་ལ་ཡང་ཨ་ནི་ཚད་མ་ཡིན་པ་གཉིས་གཞི་མཐུན་ཁས་ལེན་གྱི་ཡོད་རེད། ཐལ་འགྱུར་བ་གིས། འོ་ད་དེ་རེད། 那所以呢，對於應成派來說呢，他承許呢，只要是分別智的話呢，它都是通達呢自知單濁淨。那像是執持身是常的這個分別智呢，它就通達自知單濁淨，也就是呢，就是身是常的這個異共相。那執持兔子角的這個分別呢，它也通達自知單濁淨。那自知單濁淨呢，也就是兔子角的這個異共相。那同樣的呢，應成派呢，它也承許呢，就是執持呢聲音是常，執持聲音是常的這個，執持聲是無常的這個分別呢，它也是這個錯亂智，因為呢，它對於呢聲是無常呢，就是 སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་སྒྲ་མི་རྟག་པ་ལ་འཁྲུལ་ལ། 哦，སྒྲ་མི་རྟག་པ་འཁྲུལ་ཟེར་གྱི་རེད། 就是執持聲是無常的這個，執持聲是無常的比度呢，它對於聲是無常呢是錯亂，所以應成派呢，它承許呢錯亂智和量呢二者是有交集的。 ཨོ་ད་དེ་རེད། ད་དེ་ནས་ད་ང་ཚོ་མ་གི་གྲུབ་མཐའ་སྨྲ་བ་ཡིན་ན་ཚད་མ་ཡིན་ན་རང་གི་ཞེན་ཡུལ་ལ་མ་འཁྲུལ་བས་ཁྱབ་ཟེར་གི་རེད་བ། ཨོ་ད་དེ་ཚད་མ་ལ་ཡིན་ན་ཞེན་ཡུལ་ལ་མ་འཁྲུལ་བས་མ་ཁྱབ་ཟེར་གི་རེད། ཨོ་འདུག་སེ་རེད། 那所以我們之前呢，在學習攝類學的時候呢，是有講到說，只要是量的話呢，它對於自知單濁淨呢，一定呢就是不會錯亂，一定不會錯亂的這個了知。但是呢，就是對於應成派來說呢，它是承許呢，就是是量呢，然後也能夠是量，還有說和自知單濁淨的錯亂的了知呢，二者呢是有交集的。 ད་དེ་ནས་ཆོས་དེ་ལ་འཁྲུལ་ཤེས་ཡིན་ན་ཆོས་དེ་ལ་ཚད་མ་མ་ཡིན་པས་ཁྱབ་པ་དང་། ད་ཆོས་དེ་ལ་འཁྲུལ་ཤེས་ཡིན་ན་ཆོས་དེ་ལ་ཚད་མ་མ་ཡིན་པས་ཁྱབ་པ་དང་། འོ་ཏག་ཏག་རེད་སོང་ཨ། ཆོས་དེ་ལ་འཁྲུལ་ཤེས་ཡིན་ན་ཆོས་དེ་ཚད་མ་མ་ཡིན་པས་ཁྱབ་ཀྱི་རེད། ད་ད་ལྟ་དབུ་མ་ཐལ་འགྱུར་བ་ལྟ་བུ་ཡིན་ན་ཆོས་དེ་ལ་འཁྲུལ་ཤེས་ཡིན་ངེས་ཆོས་དེ་ལ་ཚད་མ་ཡིན་ངེས་ཅེས་བཞག་སོང་། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དེ་སྒྲ་མི་རྟག་པ་ལ་ཚད་མ་ཡང་རེད་དེ་སྒྲ་མི་རྟག་པ་ལ་འཁྲུལ་ཤེས་འཁྲུལ་བ་རེད་སོང་ཨ། འོ་ད་དེ་རེད། ད་འོ་དེ་རེད། ད་ཁོ་སྒྲ་མི་རྟག་པ་ལ་འཁྲུལ་ལབ་ཡ་དེ་ཐལ་འགྱུར་བའི་གི་གཙོ་བོ་ལབ་ཡ་དེ་ག་བ་རེད་ལབ་དགོས་རེད་ཟེར་ན། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དེ་སྒྲ་མི་རྟག་པ་ལ་འཁྲུལ་ཏེ་སྒྲ་མི་རྟག་པ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཞིན་དུ་རང་གི་མཚན་ཉིད་ཀྱིས་གྲུབ་པ་ལ་སྣང་བ་འཁྲུལ་གྱི་ཡོད་པ་ཡིན་ཙང་སྣང་གི་ཡོད་པ་ཡིན་ཙང་དེའི་ཆ་ནས་སྒྲ་མི་རྟག་པ་ལ་འཁྲུལ་ཟེར་དགོས་ཡོད་རེད། འོ་དེ་རེད། 那所以呢，这里就讲到说，就是对于彼法之错乱知呢，若是对于彼法的错乱知呢，那对于彼法呢，必周遍不适量。那为什么就是说这边就讲到说，就是经部唯识还有自续呢？他承许说，若是对于彼法的这个错乱知呢，他对于彼法呢周遍不适量。但是呢，应成派呢并不做如是的承许，就像我们刚刚所讲的，应成派呢，他承许呢就是执持生世无常的这个执持生世无常的这个彼度呢，他对于生世无常呢是错乱。为什么他对于生世无常是错乱呢？因为呢，执持生世无常的这个彼度呢，他将生世无常呢，就是非自性成立这一点呢，显现为自性成立，所以他对于生世无常呢是错乱。但是呢，他也承许执持生世无常的彼度呢是量。 ད་དེ་རེད། ད་ཆོས་དེ་ལ་འཁྲུལ་ཤེས་ཡིན་ན་ཆོས་དེ་ལ་ཚད་མ་མ་ཡིན་པས་ཁྱབ་པ་དང་། ད་དེ་ནས་རྗེས་དཔག་ཡིན་ན་རང་གི་སྣང་ཡུལ་ལ་ཚད་མ་མ་ཡིན་པས་ཁྱབ་པ་སོགས་ཁས་ལེན་པའི་ཕྱིར། ད་རྗེས་དཔག་ཡིན་ན་རང་གི་སྣང་ཡུལ་ལ་ཚད་མ་མ་ཡིན་པས་ཁྱབ་པ་སོགས་ཁས་ལེན་པའི་ཕྱིར་ཟེར་དུས་རྗེས་དཔག་ཡིན་ན་རང་གི་སྣང་ཡུལ་ལ་ཚད་མ་མ་ཡིན་པས་ཁྱབ་ཟེར་དགོས་ཡ་རེད། རྗེས་དཔག་ཡིན་ན་རང་གི་སྣང་ཡུལ་ལ་ཚད་མ་མ་ཡིན་པས་ཁྱབ་ཟེར་ཡ་དེ་ཡང་ཐལ་འགྱུར་བ་དང་མི་འདྲ་བ་བསྟན་གྱི་ཡོད་རེད། ཐལ་འགྱུར་བ་ག་རེ་རེད་ཟེར་ན། ཨ་ནི་དཔེར་ན་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དེ་གིས་རང་གི་སྣང་ཡུལ་ལ་ཨ་ནི་ཡང་རྗེས་དཔག་རང་གི་སྣང་ཡུལ་ལ་ཚད་མ་མ་ཡིན་པས་ཁྱབ། རྗེས་དཔག་ཡིན་ན་རང་གི་སྣང་ཡུལ་ལ་འཁྲུལ་དགོས་ཀྱི་རེད་ཟེར་ལབ་རེད་བ། ད་ཐལ་འགྱུར་བས་ཀྱི་རྗེས་དཔག་ཡིན་ན་རང་གི་སྣང་ཡུལ་ལ་འཁྲུལ་དགོས་ཀྱི་ཡོད་མ་རེད། དཔེར་ན་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དེ་གིས་རང་གི་སྣང་ཡུལ་རྟོགས། དཔེར་ན་ཨ་ནི་དོན་སྤྱི་རྟོགས། སྒྲ་མི་རྟག་པའི་དོན་སྤྱི་དེ་སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་གིས་སྒྲ་མི་རྟག་པའི་དོན་སྤྱི་རྟོགས་ཟེར་ལབ་ཀྱི་ཡོད་པ། འོ་ད་དེ་ནང་བཞིན་བྱས་ནས། སྒྲ་མི་རྟག་རྟོགས་ཀྱི་རྗེས་དཔག་དེ་གིས་ཨ་ནི་སྒྲ་མི་རྟག་པའི་གི་དོན་སྤྱི་དེ་རྟོགས་ཀྱི་ཡོད་ཡིན་ཙང་རང་གི་སྣང་ཡུལ་རྟོགས་ཀྱི་ཡོད་རེད། རང་གི་སྣང་ཡུལ་ལ་ཚད་མ་མ་ཡིན། རང་གི་སྣང་ཡུལ་ལ་ཚད་མ་ཡང་རེད། རང་གི་སྣང་ཡུལ་ལ་འཁྲུལ་བ་གཉིས་ཀ་ཁས་ལེན་གྱི་ཡོད་རེད། བྱས་ཙང་རྗེས་དཔག་ཡིན་ན་རང་གི་སྣང་ཡུལ་ལ་ཚད་མ་མ་ཡིན་པས་ཁྱབ་པ་ཁས་ལེན་གྱི་རེད་ལབ་དུས་ཐལ་འགྱུར་བས་ཀྱི་རྗེས་དཔག་ཡིན་ན་རང་གི་སྣང་ཡུལ་ལ་ཚད་མ་ཡིན་ངེས་ཅིག་བཞག་གི་ཡོད་རེད། རང་གི་སྣང་ཡུལ་ལ་ཚད་མ་ཡིན་པས་ཁྱབ་པ་ཟེར་ནའང་འདྲ། རང་གི་སྣང་ཡུལ་ལ་ཚད་མ་ཡིན་ངེས་ཅིག་བཞག་གི་ཡོད་རེད། ད་འདི་གི་མཐར་གཏུགས་ན་ག་རེ་ལབ་པ་རེད་ཟེར་ན། ཨ་ནི་ཐལ་འགྱུར་བས་ཀྱི་ཆོས་དེ་ལ་འཁྲུལ་བ་དང་ཚད་མ་གཉིས་ཀ་ཁས་ལེན་གྱི་ཡོད་རེད། ལུགས་དེ་ལ་ཡང་ཆོས་དེ་ལ་འཁྲུལ་བ་དང་ཆོས་དེ་ལ་ཚད་མ་ཡིན་པ་གཉིས་ཀ་ཁས་ལེན་གྱི་ཡོད་མ་རེད། གཞི་མཐུན་ཁས་ལེན་གྱི་ཡོད་མ་རེད་གསུང་གི་ཡོད་རེད། དོན་དག་གོ་རྒྱུ་དེ། 那同样的呢，就是若是彼度呢，对于自知显现境呢，就是对于自知显现境呢，必周遍不适量等等。那这边同样就讲到说，以自续派来说的话呢，他对于他承许呢，只要是彼度的话呢，他对于自知显现境呢，必定不是这个量，因为对自知显现境呢，就是会错乱等等的，所以他对于自知显现境必然不适量。那这个必然不适量呢，那就同样讲到说，就是我们刚刚讲说必然就是周遍嘛。那他讲说周遍呢不适量的时候呢，那就比方说他跟应成派呢又有不同的这个承许，就是总的来说呢，就是应成派呢，他承许呢，就是以彼度来说呢，他对于自知显现境呢，就是他承许呢，对于自知显现境，他有通达，然后呢，对于自知显现境呢，也有错乱，就是他可以又是通达这个境，然后呢，又对这个境呢产生错乱，所以总的来说呢，就是应成派呢，他承许就是错乱知呢和量二者呢并不相违。 ད་དེ་ནི། རྗེས་དཔག་ཡིན་ན་རང་གི་སྣང་ཡུལ་ལ་ཚད་མ་མ་ཡིན་པས་ཁྱབ་པ་སོགས་ཁས་ལེན་པའི་ཕྱིར། ད་དྲུག་པ་ནི། ད་དེ་གི་ལགས་སོ། འདོད་ཚུལ་དེ་གཅིག་འགྲོ་ཚར། ད་དེའི་ནང་ནས་ཡི་གེ་གང་ལ་ཡིད་ཀྱི་རྣམ་ཤེས་གང་ཟག་གི་མཚན་གཞི་དང་ཟེར་ཡ་དེ། ཡིད་ཀྱི་རྣམ་ཤེས་གང་ཟག་གི་མཚན་གཞི་དེ་འདོད་ཚུལ་དེ་གང་ལ་ཏོག་ཙམ་ཅིག་ཡང་ང་རང་ཚོ་དཔྱད་པ་བྱེད་སྐོར་ལ་ཡ་ཏོག་ཙམ་ཅིག་བཤད་ན་བསམ་ས་འདྲ་པོ་ཅིག་དྲན་སོང་། 那以上呢，就是讲完，就是第五个科判，就是有境的这个承许方式。那在讲第六个呢，就是无我的这个承许方式之前呢，那我们先看到就是25页的这个第一行，就是有境的主张呢，就是主张意识呢，就是是普特伽罗的这个事项呢，对于这一点呢，就是我们稍微再来讨论一下。 ད་གང་ཟག་དེ་དག་གིས་དཔེར་ན། མདོ་སྡེ་པ་འདྲ་པོ་ཅིག་ཡིན་ན་འདྲ། རང་རྒྱུད་པ་ལྟ་བུ་ཡིན་པ་ཡིན་ན་མཚན་གཞི་གི་རྣམ་ཤེས་གང་ཟག་གི་མཚན་གཞི་དུ་ཁས་ལེན་གྱི་ཡོད་རེད། དེ་ག་ནང་བཞིན་སེམས་ཙམ་པ་ཡིན་ན་ཀུན་གཞིའི་རྣམ་ཤེས་གང་ཟག་གི་མཚན་གཞི་དུ་ཁས་ལེན་གྱི་ཡོད་རེད། ད་ཁས་ལེན་གྱི་ཡོད་རེད། འདི་ཁས་ལེན་དགོས་ཡག་གི་གཙོ་བོ་གཅིག་ཐུག་ས་ག་རེ་ལ་ཐུག་ཡོད་རེད་ཟེར་ན། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ། དཔེར་ན་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་པ་ལ་ཐུག་ཡོད་རེད། ག་རེ་རེད་ཟེར་ན། དཔེར་ན་མདོ་སྡེ་པ་དང་སེམས་རང་རྒྱུད་པ་ལྟ་བུ་ཡིན་ན། ཡིད་ཀྱི་རྣམ་ཤེས་གང་ཟག་གི་མཚན་གཞི་དུ་འདོད་དགོས་ཡ་དེ་གཙོ་བོ་དེ། ཀུན་གཞིའི་རྣམ་ཤེས་དེ་སེམས་ཙམ་པའི་ཀུན་གཞིའི་རྣམ་ཤེས་དེ་འདོད་དགོས་ཡ་དེ། འདོད་དགོས་ཡ་དེ་གཙོ་བོ་ག་རེ་རེད་ཟེར་ན། གྲུབ་མཐའ་དེ་དག་གི་ལུགས་ལ། ཨ་ནི་དཔེར་ན་ད་ངས་འདུག་སེ་ལབ། དཔེར་ན་མདོ་སྡེ་པ་དང་བྱེ་བྲག་རང་རྒྱུད་པ་གཉིས་མཉམ་དུ་ཞུས་ན་ཡག་པོ་རེད། མདོ་སྡེ་པ་དང་བྱེ་མདོ་གཉིས་དེ་ཟེར་ན་འགྲིག་གི་འདུག་མདོ་སྡེ་པ་དང་རང་རྒྱུད་པ་ལྟ་བུ་ཅིག་ཡིན་པ་ཡིན་ན། ཆོས་ཐམས་ཅད་རང་གི་མཚན་ཉིད་ཀྱིས་གྲུབ་པ་ཁས་ལེན་གྱི་ཡོད་རེད། རང་གི་མཚན་ཉིད་ཀྱིས་གྲུབ་ཟེར་ཡ་དེ། རང་གི་མཚན་ཉིད་ཀྱིས་གྲུབ་ཡ་དེ་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་པ་ཁས་ལེན་གྱི་ཡོད་རེད། བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་པ་ཁས་ལེན་པ་ཡིན་ཙང་རང་གི་མཚན་ཉིད་ཀྱིས་གྲུབ་ལབ་དགོས་རེད། འོ་ན་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་ན། གང་ཟག་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་དགོས་རེད། གང་ཟག་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་དགོས་དུས། གང་ཟག་བཏགས་དོན་བཙལ་བའི་ཚེ་ན་གང་མཚན་གཞི་གདགས་གཞི་ཕུང་པོས་བཙལ་ནས་རྙེད་རྒྱུ་ཡོད་དགོས་ཀྱི་འདུག་ལབ་དགོས་རེད། གང་ཟག་གདགས་གཞི་ཕུང་པོས་བཙལ་ནས་རྙེད་རྒྱུ་ཡོད་དགོས་དུས། ད་གདགས་གཞི་ཕུང་པོས་བཙལ་ནས་བཙལ་ན། ཕུང་པོ་ལྔ་ཡོད་རེད། གཟུགས་ཀྱི་ཕུང་པོ་ནི་རེད་མི་འདུག་ཚོར་བའི་ཕུང་པོ་དང་འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ་བཙལ་ནས་རྙེད་ཡ་མི་འདུག་ད་རྣམ་ཤེས་ཀྱི་ཕུང་པོ་བཙལ་ནས་རྙེད་དགོས་ཀྱི་འདུག་རྣམ་ཤེས་ཕུང་པོ་བཙལ་ནས་རྙེད་དགོས་འདུག་ད་ཡིད་ཀྱི་རྣམ་ཤེས་དེ་བཞག་མ་བཞག་རང་བཞག་ཁེལ་གྱི་འདུག་ཟེར་ནས་རྒྱུ་མཚན་གཅིག་དེ་རེད། བྱས་ཙང་གང་ཟག་བཏགས་དོན་བཙལ་བའི་མཚན་གཞི་ཡིད་ཀྱི་རྣམ་ཤེས། གང་ཟག་མཚན་གཞི་ཡིད་ཀྱི་རྣམ་ཤེས་གང་ཟག་ཏུ་མ་བཞག་པ་ཡིན་ན། ཡིད་ཀྱི་རྣམ་ཤེས་གང་ཟག་མཚན་གཞི་མ་བཞག་ན། ད་གང་ཟག་གདགས་གཞི་ཕུང་པོས་བཙལ་ནས་རྣམ་ཤེས་ཀྱི་ཕུང་པོས་བཙལ་ནས་རྙེད་རྒྱུ་མེད་པ་ཆགས་འགྲོ་གི་ཡོད་རེད། གང་ཟག་གདགས་གཞི་ཕུང་པོས་བཙལ་ནས་རྣམ་ཤེས་ཀྱི་ཕུང་པོས་བཙལ་ནས་རྙེད་རྒྱུ་མེད་པ་ཡིན་ན། ཨ་ནི་ག་རེ་ཆགས་རེད། གང་ཟག་བཏགས་དོན་བཙལ་ནས་རྙེད་རྒྱུ་མེད་པ་རེད་འགྲོ་གི་རེད། གང་ཟག་བཏགས་དོན་བཙལ་ནས་རྙེད་རྒྱུ་མེད་ན་རང་གི་མཚན་ཉིད་མ་གྲུབ་པ། རང་གི་མཚན་ཉིད་གྲུབ་པ་ལ་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་པ་དེ། ཨ་ནི་ག་རེ་ཟེར་དགོས་རེད། མདོ་སྡེ་པ། ཨ་ནི་རང་རྒྱུད་པ། ཐལ་འགྱུར་བ་དེ་ཚོ་གང་ག་གཅིག་པ་རེད། ཐལ་འགྱུར་བ། གང་ཟག་གི་གདགས་གཞི་གི་ཕུང་པོ་བཙལ་ནས་རྙེད་རྒྱུ་ཡོད་པ་རེད། གང་ཟག་གདགས་གཞི་ཕུང་པོས་བཙལ་ནས། མ་རེད། གང་ཟག་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་པ་དེ། རྙེད་རྒྱུ་ཡོད་པ་དེ་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་ལ་གཅིག་པ་རེད། མདོ་སྡེ་པའི་གི་རང་གི་མཚན་ཉིད་ཀྱིས་གྲུབ་པའི་གྲུབ་ཚད་དེ་ལ་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་པ་དེ་རེད། རང་རྒྱུད་པའི་གི་ལུགས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་གྲུབ་ཚད་དེ་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་པ་དེ་རེད། ཐལ་འགྱུར་བའི་ལུགས་ལ་རང་གི་མཚན་ཉིད་གྲུབ་པའི་གྲུབ་ཚད་ལ་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་པ་དེ་གཅིག་པ་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་གྲུབ་ཚད་གཅིག་པ་རེད། ལགས་སོ། 那这里呢，就想要说，就是一开始就先承许呢，就是补特伽罗事项的这个意识呢，然后把它承许为是补特伽罗的这个事项嘛，那就像是这个是我们把经部宗还有自续派呢，就是一起来做这个解释。因为假如说就是补特伽罗这个事项呢，那经部宗还有自续派呢，在承许的时候呢，它是承许呢补特伽罗事项的这个意识嘛。那以唯识宗来说的话呢，它是承许这个阿赖耶识。那为什么会这样子承许呢？因为最主要呢，就是他们承许呢，就是依他起呢是自相成立的。那对于这个经部宗还有说是自续派来说的话呢，他为什么会承许说这个补特伽罗事项的这个意识呢，要安立为这个补特伽罗的这个事项呢？那最主要呢，就是因为说他们承许呢自相成立。那自相成立的意思是什么呢？他们所承许的自相成立呢，就是补特伽罗的这个施设处呢，你在找寻之后呢，你要找寻得到。那找寻之后呢，找得到的呢，这个呢叫做自相成立。那因为呢，就是自续派还有经部宗呢，他都承许说，就是补特伽罗呢，他的施设处，你去蕴体实相这施设处，你去找寻之后呢，是找得到的。那找到的这个施设处是安立什么呢？就是安立为意识。因为呢，我们从五蕴去找的时候呢，无论从前面的就是色蕴、受蕴、想蕴、行蕴呢，这四个去找呢，都没有办法找到。那唯一能够安立的呢，就只能够安立意识。所以呢，他在安立这个补特伽罗的这个補特伽羅四相的這個意思呢，是補特伽羅的這個四相最主要緣故呢，就是因為它承許呢，補特伽羅呢，它是自相成立的。既然補特伽羅是自相成立的話呢，就表示說，當我們去尋找補特伽羅的這個四攝處之後呢，最後呢，你是要找尋得到。那所找尋到的這個補特伽羅呢，也就是只能夠安立意識。那所以對於說自相成立呢，如果說自相成立該如何成立呢？就是去找尋之後呢，你要找得到，就是這個四攝處呢，去找尋之後呢，你要找得到，符合這個呢，就叫做自相成立。那符合這一點叫做自相成立的呢，那同樣對於經部宗、還有自續派、還有應成派呢，它都是做如是的承許，就是四攝處，你只要去找尋之後，尋找得到的呢，那這個就叫做自相成立。那這個自相成立的這個意思呢，就是找尋之後，四攝處尋找之後找尋得到這個叫做自相成立這一點呢，那這個無論是自續，或者說是經部宗，或是應成派呢，都是如是的承許。 ཨོ་ད་དེ་རེད། ད་དེ་ནས་ད་ཡིད་ཀྱི་རྣམ་ཤེས་གང་ཟག་གི་མཚན་གཞི་དུ་འདོད་ཟེར་ལབ་དུས། ད་སྤྱིར་བཏང་གང་ཟག་གི་མཚན་གཞི་ཟེར་དུས་ཆོས་དེ་དང་དེ་ཡི་མཚན་གཞི་ཟེར་དུས་ཆོས་དེ་དང་ཡིན་པ་ཅིག་བཞག་དགོས་རེད་བ། ཅི་བྱ་བུམ་པའི་མཚན་གཞི་ལ་བུམ་པ་ཡིན་པ་ཅིག་བཞག་དགོས་རེད། ཀ་བའི་མཚན་གཞི་ལ་ཀ་བ་ཡིན་པ་ཅིག་བཞག་དགོས་རེད། མེ་ཡི་མཚན་གཞི་ལ་མེ་ཡིན་པ་ཅིག་བཞག་དགོས་རེད། གང་ཟག་གི་མཚན་གཞི་ལ་གང་ཟག་ཡིན་པ་ཅིག་བཞག་དགོས་ཡོད་རེད། དེ་ཡིན་དུས་ད་དཔེར་ན། བཀྲ་ཤིས་ཟེར་ཡས་དེ་ཡིན་པ་ཡིན་ན་བཀྲ་ཤིས་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་རེད། བཀྲ་ཤིས་ཀྱི་མཚན་གཞི་ཡི་གི་རྣམ་ཤེས་དེ་བཞག་ད་བཀྲ་ཤིས་ཀྱི་བཏགས་དོན་བཙལ་བའི་ཚེ་ན་བཀྲ་ཤིས་ཀྱི་མཚན་གཞི་ཡི་གི་རྣམ་ཤེས་དེ་བཞག་པ་ཡིན་ན། ཨ་ནི་བཀྲ་ཤིས་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་པ་དེ་བཞག་དེ་ནས་བཀྲ་ཤིས་མཚན་གཞི་ཡི་གི་རྣམ་ཤེས་དེ་བཀྲ་ཤིས་ཨ་ཡིན་ཟེར་གྱི་ཡོད་རེད། བཀྲ་ཤིས་ཡིན་ངེས་ཅིག་རྙེད་དགོས་ཀྱི་ཡོད་རེད་བ། ཡིན་ངེས་ཅིག་རྙེད་པ་ཡིན་ན་ཨ་ནི་བཀྲ་ཤིས་བཏགས་དོན་བཙལ་བའི་ཚེ་ན་བཀྲ་ཤིས་ཡིན་ངེས་ཅིག་རྙེད་དགོས་དུས་མཚན་གཞི་ཡི་གི་རྣམ་ཤེས་དེ་བཀྲ་ཤིས་རེད་བས། མཚན་གཞི་ཡི་གི་རྣམ་ཤེས་དེ་བཀྲ་ཤིས་ཡི་གི་མཚན་གཞི་ཡི་གི་རྣམ་ཤེས་དེ་བཀྲ་ཤིས་ཡིན་པ་ཡིན་ན། ཨ་ནི་ཁྱི་གི་ད་དཔེར་ན་ཁྱི་ཡིན་ན་ཁྱི་གི་ཨ་ནི་ཁྱི་རྒན་རྒྱ་བོ་ཟེར་གི་ནས། ད་ང་ཚོ་དཔེ་ཆའི་ནང་ལ་དཔེ་དེ་འདྲའི་ཅིག་དཔེ་བཞག་ཡོད་རེད། དཔེར་ན་ཁྱི་རྒན་རྒྱ་བོ་ཟེར་དུས་ཁྱི་རྒྱ་བོ་ཡིན་ངེས་ཅིག་ཡིན་ན། རྒྱ་མང་པོ་སྤུ་དཔེ་མང་པོ་ཅིག་ཡོད་ན། དེ་འདྲའི་ཁྱི་རྒན་རྒྱ་བོའི་གི་མཚན་གཞི་གི་རྣམ་ཤེས་དེ་ཁོ་ཁྱི་རྒན་རྒྱ་བོ་དེ་རེད་པས། རྒྱ་བོ་ཡིན་ན་ཁོ་ལ་རྒྱ་ཡོད་རེད་པས། སྤུ་ཡོད་རེད་པས། མཚན་གཞི་གི་རྣམ་ཤེས་ལ། ཨོ་ད་དེ་འདྲའི་གི་དཔྱད་པ་བྱེད་ཀྱི་ཡོད་རེད། 那所以呢，我們在講到說，就是我們承許呢，就是補特伽羅四相的這個意識呢，是補特伽羅嘛。那為什麼說這個四相呢，就一定要是它本身呢？就像說我們講說瓶子的四相呢，它就一定要是瓶子嘛。所以柱子的四相就一定要是柱子。所以你如果是補特伽羅的四相的話呢，你就一定要是補特伽羅嘛。所以同樣呢，就是小明的這個四相呢，就是我們去尋找的時候呢，會尋找說，哦，小明心續當中呢，就是他補特伽羅四相的這個意識呢，就是補特伽羅他的這個四，就是小明的這個四相嘛。小明心續當中，就是他四力的這個意識呢，就是小明嘛。那如果說這樣子去承許的話呢，那同樣的，如果說是這個的四相，就要是這一法哈，這一法的四相呢，就要是這一法的話呢，那像經論裡面呢，就是有時候在放這個有法的時候呢，他就會放這個留鬍子的這個老狗。那留鬍子的老狗就覺得說那個狗的這個鬚毛很長，所以就叫這個留鬍子的老狗。那如果說那留鬍子老狗的這個四相呢，那是安立，就是他心續當中呢，就是他補特伽羅四相的這個意識呢，那就問說，那留鬍子老狗他心續當中補特伽羅四相的這個意識呢，那是不是留鬍子的老狗呢？因為他是留鬍子老狗的這個四相嘛，那就問說，那他的這個意識呢，有鬍子嗎？因為他是留鬍子的老狗啊，就是會有這樣的辯論產生。 ད་ག་ནང་བཞིན་དམ་བཅའ་བའི་རྒྱུད་ཀྱི་མཚན་གཞི་གི་རྣམ་ཤེས་དེ་དམ་བཅའ་བ་ཡིན། དམ་བཅའི་རྒྱུད་ཀྱི་མཚན་གཞི་གི་རྣམ་ཤེས་དེ་དམ་བཅའ་བ་ཡིན་ན་དམ་བཅའ་བ་དང་ངག་སྨྲ་བ་དང་། ཁོ་ཤེས་པ་རེད་བ། ངག་སྨྲ་ཡ་ཡོད་མ་རེད་བ། དམ་བཅའི་རྒྱུད་ཀྱི་མཚན་གཞི་གི་རྣམ་ཤེས་དང་ཁྱི་རྒན་རྒྱ་བོའི་རྒྱུད་ཀྱི་མཚན་གཞི་གི་རྣམ་ཤེས། དམ་བཅའི་རྒྱུད་ཀྱི་མཚན་གཞིའི་རྣམ་ཤེས་དེ་དམ་བཅའ་བ་མ་ཡིན། ཁྱི་རྒན་རྒྱ་བོའི་མཚན་གཞི་གི་རྣམ་ཤེས་དེ་ཁྱི་རྒན་རྒྱ་བོ་མ་ཡིན་ན། ཨ་ནི་ཁྱི་རྒན་རྒྱ་བོ་དང་དམ་བཅའ་བའི་རྒྱུད་མཚན་གཞི་གི་རྣམ་ཤེས་དེ། ག་ཚ་རྣམ་ཤེས་ཀྱི་ཕུང་པོ་བཙལ་ནས་ཨ་ནི་ཁོ་གཉིས་ཡིན་ངེས་ཅིག་རྙེད་ཡ་ཡོད་མ་རེད་པས། རྙེད་ཡ་མེད་ན་ཁོ་གཉིས་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་མ་རེད་པས། བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་མེད་པ་ཡིན་ན་ཁོ་གཉིས་རང་གི་མཚན་ཉིད་ཀྱིས་གྲུབ་ཀྱི་མ་རེད་པས། འོ་ད་དེ་འདྲའི་གི་དཔྱད་པ་བྱས་ནས་བྱེད་སྟངས་གཅིག་ཡོད་རེད། གཅིག་དེ་ཁོའི་མཚན་གཞི་མ་རེད་པས། མཚན་གཞི་ཡིན་ན་ཡིན་དགོས་ཀྱི་མ་རེད་པས། མཚན་གཞི་མ་ཡིན་ན་ཨ་ནི་མཚན་གཞི་གི་རྣམ་ཤེས་ལབ་འདུག་བ་ཟེར། འོ་ད་དེ་བསྡུས་རེས་ཀྱི་དཔྱད་པ་བྱེད་སྟངས་རེད། ཡིན་ན་བཏགས་དོན་བཙལ་བའི་ཚེ་ན་རྙེད་མ་རྙེད་ཟེར་ཡ་དེ་ལྟ་གྲུབ་ཀྱི་གཞུང་གི་ཡང་ད་ག་རེ་ཟེར་དགོས་རེད། དཀའ་གནད་དང་འབྲེལ་ནས་དཔྱད་པ་བྱེད་ཀྱི་ཡོད་རེད། 那所以呢，就是同样的辩论呢，那问到说，就是像辩论的时候呢，那问难者呢就问说，哦，那立论者，就是立宗者呢，你心续当中这个补特伽罗实相的这个意识呢，是你立宗者嘛？那如果是立宗者的话呢，应该就要会说话。那你心续当中的这个补特伽罗实相的这个意识呢，如果是你的话，那你这个意识也要会说话。那或者说，补特伽罗留胡子老狗心续当中的这个补特伽罗的这个实相呢，那照理说他要留胡子啊，那就会有这样的辩论产生。那如果说呢，他不是，就是立宗者心续当中的这个补特伽罗的这个实相呢，如果不是立宗者，或者说呢，这个留胡子老狗心续当中的这个补特伽罗这个实相呢，不是留胡子老狗的话呢，那就是说，那以立宗者有法，或者说以这个留胡子老狗有法呢，那他的施设义呢，在找寻之后是找不到嘛。但是你又安立到说这个是补特伽罗实相的这个意识嘛，它既然是补特伽罗的实相，它就要是补特伽罗啊。那如果不是的话呢，那你如何去安立这个补特伽罗的实相？那如果说呢，他不是这个立宗者，就是补特伽罗，立宗者心续当中补特伽罗的意识呢，要是立宗者的话呢，那变成说，那立宗者他的是施设义呢，你去找寻之后呢，找不到，然后就变成说立宗者还有说像是留胡子老狗呢，他的施设义找寻之后找不到，那这两者就没有办法承许说它是自相成立的。那这个呢，是主要是属于这个摄类学的这一种理路的这个抉择方式。但是这里面最主要所讲的呢，就是在安立自相成立的呢，就是提到说，就是它的施设义呢，在找寻之后呢，找得到的呢，称之为叫做自相成立。 འོ་ད་དེ་འདྲ་ཅིག་རེད། ད་ཆོས་འདི་ལ་ས། ཡ། ད་དེ་ནས་ད་དེ་བྱས། ད་དེ་འདྲ་ཅིག་འགྲོ་ཚར་བ་བྱས། ད་ལྟེ་བ་དེ་ལ་ཡ། ད་དྲུག་པ་བདག་མེད་འདོད་ཚུལ་དེ་རེད། ད་དྲུག་པ་བདག་མེད་འདོད་ཚུལ་ནི། དྲུག་པ་ནི། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་གང་ཟག་གི་བདག་མེད་རགས་པ་དང་། གང་ཟག་རང་བདག་མེད་རགས་པ་དང་། ད་དེ་ང་ཚོ་ཁ་སང་སྔོན་མ་མང་པོ་ཅིག་ཡང་བསྐྱར་ག་ད་དེ་ཅིག་ཞུས་ཚར་མ་རེད་པས། རེད་བ། འོ་དེ་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་པ་གང་ཟག་གི་བདག་མེད་རགས་པ་དང་། ད་གང་ཟག་གི་བདག་མེད་ཟེར་ཡ་དེ་གང་ཟག་གི་བདག་མེད་ཀྱི་འདོད་ཚུལ་ལ་བདག་མེད་རགས་པ་གི་རྣམ་གཞག་བཞག་སྟངས་གཅིག་དང་བདག་མེད་ཕྲ་མོ་འདོད་ཚུལ་གཅིག་གཉིས་ཡོང་གི་ཡོད་རེད། ག་རེ་དྲི་བ་རེད་པས། ཨོ་དྲི་བ་མ་རེད། ཁོང་གིས་ད་ལྟ་མཚན་གཞི་དེ་གི་སྦྱར་ཡིག་ཐོག་ལ་དེ་རེད་པས་སྐད་ཆ་དྲིས་པ་ཤག་ཨ་ནི། ད་དེ་ནས་གང་ཟག་རྟག་གཅིག་རང་དབང་ཅན་གྱི། དཔེར་ན་གང་ཟག་གི་བདག་མེད་རགས་པའི་གི་རྣམ་གཞག་དང་གང་ཟག་གི་བདག་མེད་ཕྲ་མོ་འདོད་ཚུལ་གཅིག་གཉིས་ཡོང་གི་ཡོད་རེད། ང་གཞུང་ནང་མར་བཤད་ཡོང་དུས་ཟེར་གི་ཡོད་རེད་ད། སྤྱིར་བཏང་གང་ཟག་གི་བདག་མེད་དེ་གང་ཟག་གི་བདག་མེད་ཕྲ་མོ་དེ་ལ་གང་ཟག་གི་བདག་མེད་འཇོག་ཚུལ་དེ་གང་ཟག་གི་བདག་མེད་རྟོགས་མ་རྟོགས་དེ་གང་ཟག་གི་བདག་མེད་ཕྲ་མོ་རྟོགས་མ་རྟོགས་འཇོག་གི་ཡོད་རེད་མ་གཏོགས། གང་ཟག་གི་བདག་མེད་བཞག་སྟངས་དེ་ལ་རགས་པ་བཞག་སྟངས་གཅིག་དང་ཕྲ་མོ་བཞག་སྟངས་གཅིག་གཉིས་ཡོད་དུས། རྟོགས་སྟངས་དེ་ལ་ཡང་ཕྲ་མོ་དང་རགས་པ་རྟོགས་སྟངས་མི་འདྲ་བ་གཉིས་ཡོད་རེད་བསམ་པའི་ཉེན་ཁ་ཡོད་རེད། དེ་ཡོད་མ་རེད་ད། རྟོགས་ཚུལ་ལ་བྱས་པ་ཡིན་ན་གང་ཟག་གི་བདག་མེད་ཕྲ་མོ་ནམ་རྟོགས་པ་ན་གང་ཟག་གི་བདག་མེད་རྟོགས་པ་རེད། གང་ཟག་གི་བདག་མེད་ཕྲ་མོ་མ་རྟོགས་ན་གང་ཟག་གི་བདག་མེད་མ་རྟོགས་པ་བཞག་དགོས་རེད་མ་གཏོགས། ཨ་ནི་གཞུང་ནང་མར་བཤད་ཡོང་དུས་བདག་མེད་རགས་པ་བཞག་གི་འདུག་བ། བདག་མེད་རགས་པ་རྟོགས་པ་དེ་བདག་མེད་རྟོགས་པ་གོ་ཆོད་ཀྱི་ཡོད་མ་རེད། རེད་སོང་ང་། འོ་བདག་མེད་རགས་པ་རྟོགས་པ་དེ་བདག་མེད་གོ་ཆོད། དཔེར་ན་གཟུགས་རགས་པ་ཅིག་རྟོགས་པ་ཡིན་ན་གཟུགས་རྟོགས་པ་གོ་ཆོད་ཀྱི་ཡོད་རེད་དེ། བདག་མེད་རགས་པ་རྟོགས་པ་ལ་བདག་མེད་རྟོགས་པ་གོ་ཆོད་ཀྱི་ཡོད་མ་རེད། 那这边讲到说这个补特伽罗这个实相的意识，那实相那个相呢，就是相片的那个相，就是我们讲说名相、性相、事相嘛，它的相都是同一个，都是同一个相字。那接下来呢，我们就回到课文，就是想要说无我的这个承许方式。那这个呢，就是我们前面都已经讲过很多遍了，就讲说这个主张呢，就是补特伽罗呢，就是常依自主空呢，是初分的这个补特伽罗，初分的这个补特伽罗的这个无我，以及主张补特伽罗呢，真实独立实体空呢，是这个细分的这个补特伽罗无我。那这个呢，只是说无我的这个承许的方式，但是并不是说呢，哦，就是我们通达了这个初分的补特伽罗无我呢，就叫做通达这个补特伽罗无我，并不是的。因为只要讲到说通达补特伽罗无我呢，一定是指到说通达细分的补特伽罗无我。虽然说安立的时候安立了初分以及细分的这个无我，但是呢，讲到说通达的时候呢，一定要通达细分的这个补特伽罗无我，就是通达细分的人无我呢，才叫做通达人无我。通达初分的人无我呢，并不表示说通达了人无我。这个跟我们在讲说，哦，我们只要通达初分色呢，就通达色呢，这是不一样的这个状况。所以大家就是这边要理清楚，就是我们在讲说通达，就是承许的时候说，虽然说有承许两种粗分跟細分的這個人無我。但是呢，在通達，我們只要說通達人無我的時候呢，一定只有通達了細分的人無我之後呢，才能夠講說是通達了人無我。 འོ་ད་དེ་རེད། ད་གང་ཟག་བདག་མེད་རགས་པ་ཟེར་ཡ་དེ་ལ་ཨ་ནི་གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་བ་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་ལབ་དུས་དང་པོ་ཉིད་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། གང་ཟག་རྟག་གཅིག་རང་དབང་ཅན་གྱིས་སྟོང་བ་ཟེར་ཡ་དེ་གང་ཟག་ཟེར་དུས་གང་ཟག་ང་རང་ཚོ་ཨ་ནི་གདགས་གཞི་ཕུང་པོ་ལ་བརྟེན་ནས་བཏགས་པའི་ང་གཅིག་ལ་གང་ཟག་ཟེར་གྱི་ཡོད་རེད་བ། རྟག་གཅིག་རང་དབང་ཅན་ཟེར་ཡ་དེ་ལ་གསུམ་ཡོད་རེད། ཁྱད་ཆོས་གསུམ། ཁྱད་ཆོས་གསུམ་ག་རེ་རེད་ཟེར་ན། རྟག་པ་ཡིན་པ་གཅིག་བྱས། ཆ་མེད་གཅིག་ཡིན་པ་གཅིག་བྱས། རྒྱུ་རྐྱེན་ལ་ལྟོས་མེད་ཀྱི་རང་དབང་ཅན་ཡིན་པ་བྱས། འོ་ད་དེ་རེད། རང་དབང་ཅན། དེ་འདྲའི་གི་ངོ་བོར་མ་གྲུབ་པ། ད་འདི་གྲུབ་པ་དེ་ལ་རྟག་གཅིག་རང་དབང་ཅན་དུ་གྲུབ་པ་ཡིན་ན། གྲུབ་པ་དེ་ལ་གང་ཟག་གི་བདག་རྟག་གཅིག་རང་དབང་ཅན་གང་ཟག་གི་བདག་རགས་པ་གྲུབ་པ་ཟེར་དགོས་རེད། གང་ཟག་གི་བདག་རགས་པ་གྲུབ་པ་ཟེར་ཏེ་དང་པོ་ཉིད་ལ་རགས་པའི་གི་སྟོང་བ་དེ་གང་ཟག་རྟག་གཅིག་རང་དབང་ཅན་གྱི་སྟོང་བ་དེ་བཤད་པ་ལ་གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་ན་ག་འདྲས་སེ་གྲུབ་དགོས་རེད། དེ་བློ་ལ་ལོབས་སེ་ཆགས་ཐུབ་ན་ཡག་པོ་ཡོད་རེད། གང་ཟག་རྟག་གཅིག་རང་དབང་ཅན་དུ་གྲུབ་ཟེར་ཡ་དེ་གང་ཟག་རྟག་པ་ཡིན་པ་ཆ་མེད་གཅིག་ཡིན་པ་རྒྱུ་རྐྱེན་ལ་ལྟོས་མེད་ཀྱི་རང་དབང་བ་དེ་གསུམ་གྱི་ཁྱད་ཆོས་གསུམ་ལྡན་གྱི་གང་ཟག་ཅིག་གྲུབ་པ་ཡིན་ན། འོ་ད་གང་ཟག་གི་བདག་རགས་པ་གྲུབ་པ་རེད། ད་དེ་འདྲའི་ཁྱད་ཆོས་གསུམ་ལྡན་གྱི་ངོ་བོ་མེད་པ་ཡིན་ཙང་ཨ་ནི་གང་ཟག་གི་བདག་མེད་རགས་པ། གང་ཟག་གི་བདག་མེད། གང་ཟག་གི་བདག་རགས་པ་དེ་མེད་ཟེར་དགོས་རེད། གང་ཟག་བདག་རགས་པ་དེ་མེད་དུས་གང་ཟག་གི་བདག་མེད་རགས་པ་ཟེར་དགོས་རེད། དེ་གི་སྟོང་བ་དེ་ལ་འོ་དེ་རེད། 那在講到說，就是粗分的這個補特伽羅無我的時候呢，那我們在了解到說什麼是無我的時候呢，我們需要了解到說，那所承許的這個粗分的補特伽羅有我呢，它有的相狀呢是怎樣？也就是說呢，我們講到說補特伽羅呢，常一自主空呢，這個是補特伽羅，粗分的補特伽羅無我。那我們在講補特伽羅無我呢，也就是說補特伽羅呢，就是觀待蘊體而安立的這個我。那觀待蘊體而安立的這個我呢，它為什麼叫做無我呢？它無我所不存在的這個我呢，是什麼東西？它所不存在的呢，就是要說常、一、自主這三個。那常呢，就只是要說我們承許呢，觀待蘊體安立的這個我呢，它是常法。那一呢，就承許呢，觀待蘊體所安立的這個我呢，它是無方分，這個叫做一。那自主呢，就然後說它不需要觀待，觀待蘊體安立的這個我呢，它不需觀待。所以呢，具備這三種條件的時候呢，就稱之為補特伽羅呢是常一自主的。 འོ་དེ་རེད། ད་གང་ཟག་གི་བདག་མེད་རགས་པ། ད་མིན་ཡང་དཔེར་ན་མི་ད་ཐུག་ཚུལ་རེད། ད་དེ་ནས་གང་ད་ཐུག་ཚུལ་བྱས་རེད་སོང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་གང་ཟག་གི་བདག་མེད་ཕྲ་མོ་འདོད། འོ་ད་དེ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས། དེ་རང་རྐྱ་བ་ཟེར་ཡ་དེ་ཡི་གེ་དེ་ཨ་ནི་གང་ཟག་རྟག་གཅིག་རང་དབང་ཅན་ལ་རང་དབང་བ་ཟེར་ཡ་དེ་རང་ཟེར་དེ་གཉིས་ཡོང་གི་འདུག་བ། འོ་ད་དེ་ག་རེ་ཟེར་གི་རེད། ཁྱད་པར་ག་རེ་ཡོང་གི་རེད་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཟེར་ཡ་དེ་རང་རྐྱ་བ་ཟེར་ཡ་དེ་ཡིན་ཡ་དེ་རང་དབང་བ་རེད། རང་དབང་ལ་གོ་གི་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཟེར་དུས། གང་ཟག་ཕུང་པོ་གདགས་གཞི་ཕུང་པོ་གང་ལ་ལྟོས་མེད་ཀྱི་གང་ཟག་རང་དབང་བ་ཅིག་གྲུབ་པ་ཡིན་ན། འོ་དེ་ག་རང་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ཟེར་དགོས་པ་རེད། དཔེར་སོ་གང་ཟག་དེ་བཏགས་ཡོད་རེད་བ། གང་ཟག་ཟེར་མཁན་དེ་བཏགས་ཡོད་རེད། གདགས་གཞི་ཕུང་པོ་ང་ལ་གང་རུང་བ་ལ་བརྟེན་ནས་བཏགས་པའི་ང་ཞིག་རེད། དེ་ཡིན་དུས་གང་ཟག་དེ་བཏགས་ཡོད་རེད། གདགས་གཞི་ཕུང་པོ་ང་དེ། གདགས་གཞི་ཕུང་པོ་རྣམ་ཤེས་ཀྱི་ཕུང་པོ་ལ་སོགས་པ་དེ་དག་རྫས་ཡོད་རེད། དེ་འདྲའི་གདགས་གཞི་ཕུང་པོ་རྣམ་ཤེས་ཀྱི་ཕུང་པོ་ལ་སོགས་པ་དེ་དག་རྫས་ཡོད་དེ་ལ་བརྟེན་ནས་བཏགས་པ་ཡིན་དུས། ད་ཕུང་པོ་ལྔ་ལ་ལྟོས་མེད་ཀྱི་རང་དབང་བ་ཅིག་གྲུབ་ན། དེ་འདྲའི་གི་རང་རྐྱ་ཐུབ་པའི་རང་དབང་བ་གི་རྫས་ཡོད་དུ་གྲུབ་པ་ཅིག་མ་གཏོགས་བཞག་ཐུབ་ཡོད་མ་རེད། དེ་ཡིན་དུས་གདགས་གཞི་ཕུང་པོ་གང་ལ་ལྟོས་མེད་ཀྱི་རང་དབང་བ་ཅིག་གྲུབ་པ་དེ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ཟེར་གྱི་ཡོད་རེད། གང་ཟག་གདགས་གཞི་གི་ཕུང་པོ་དེ་མ་ལྟོས་པ་དེ་ད་གང་དེ་རང་རྐྱ་ཐུབ་པའི་རྫས་ཡོད་དེ་གྲུབ་ལ་དེ་ཡོད་ད། གང་ཟག་གདགས་གཞི་ཕུང་པོ་ལ་མ་ལྟོས་པར་རང་དབང་བ། སུ་གང་ལ་གདགས་གཞི་ཕུང་པོ་གང་ལ་ལྟོས་མེད་ཀྱི་རང་དབང་དུ་གྲུབ་པ་ལ་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ཟེར་གྱི་ཡོད་རེད། 那第二個呢，就講到說呢，主張呢，補特伽羅呢，就是真實獨立的這個實體空呢，那是細分的這個補特伽羅無我。那細分補特伽羅的這個無我呢，我們常常說就是獨立的這個實體空。那這邊獨立，還有說我們前面講到這個自主呢，其實獨立呢是跟自主的意思就是來說是差不多的。那不過呢，上面的自主只是說就是指說它不需觀待。那在這裡講到說補特伽羅呢，真實獨立實體空呢，在講到說真實獨立實體空的時候，它的真實獨立的意思呢，就是說你只要找到一個呢不需要觀待施設處蘊體呢，就是實有的這個補特伽羅。你找到一個，因為我們一般講說補特伽羅是假有嘛，那假有是如何安立的呢？它就是觀待的這個實體的這個施設處的這個補特伽羅，就像我們前面所講的這個補特伽羅事相的這個意識。我們一定是觀待補特伽羅這個實有的補特伽羅呢，觀待補特伽羅事相意識之後呢，然後再去安立一個假有的這個我嘛。但是如果說呢，我們能夠找到一個補特伽羅呢，它是不需要觀待施設處蘊體呢，而能夠獨立存在的這個實體的補特伽羅呢，就是這裡所講的真實獨立的實體的補特伽羅。 འོ་ད་དེ་རེད། ད་དེ་ནས། ད་དེ་འདྲ་ཡིན་དུས་གང་ཟག་གདགས་གཞི་ཕུང་པོ་ལ་ལྟོས་མེད་ཀྱི་རང་དབང་དུ་གྲུབ་པ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་ཟེར་དགོས་རེད། ད་གང་ཟག་གདགས་གཞི་ཕུང་པོ་ལ་ལྟོས་མེད་ཀྱི་རང་དབང་དུ་མ་གྲུབ་པ་དེ་ལ་རང་དབང་དུ་གྲུབ་པའི་གི་སྟོང་པ་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་གང་ཟག་གི་རང་རྐྱ་ཐུབ། གང་ཟག་གི་བདག་མེད་ཕྲ་མོ་ཟེར་གྱི་ཡོད་རེད། གང་ཟག་གདགས་གཞི་ཕུང་པོ་ལ་ལྟོས་མེད་ཀྱི་རང་དབང་གི་ངོ་བོ་མ་གྲུབ་པ་ལ་ཨ་ནི་གང་ཟག་གི་བདག་མེད་ཕྲ་མོ། གང་ཟག་གདགས་གཞི་ཕུང་པོ་གང་ལ་ལྟོས་མེད་ཀྱི་རང་དབང་དུ་གྲུབ་པ་དེ་ལ་གང་ཟག་གི་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་གང་ཟག་གི་བདག་ཕྲ་དེ་རེད། དགག་བྱ་ལ་ཕྲ་རགས་འདི་ངོས་འཛིན་དགོས་ཀྱི་ཡོད་རེད། དགག་བྱ་དེ་གྲུབ་ཡོང་དུས་ག་འདྲའི་འདྲ་ཅིག་གྲུབ་དགོས་ཀྱི་དེ་བློ་ལ་འཆར་ཐུབ་སོང་ན་དེའི་བཀག་པའི་གི་བདག་མེད་དེ་བློ་ལ་འཆར་ཐུབ་ཀྱི་རེད། འདི་ང་རང་ཚོ་སྤྱི་བཏང་མདོ་སྡེ་པ་དང་སེམས་ཙམ་པ་དང་རང་རྒྱུད་པའི་གི་ལྟ་བའི་གི་དགག་བྱ་ལ་སྦྱར་ནས་གསུངས་ཡོད་མ་རེད་དེ། གསུང་ཡ་དེ་ཨ་མ་ཏིག་ཏིག་ག་རེ་གསུངས་ཡོད་རེད་ཟེར་ན་ཐལ་འགྱུར་བའི་གི་དགག་བྱ་ལ་སྦྱར་ནས་གསུངས་ཡོད་རེད། ཐལ་འགྱུར་བའི་གི་དགག་བྱ་ལ་སྤྱོད་འཇུག་ནང་ལ་བརྟགས་པའི་དངོས་ལ་མ་རེག་པར། དེ་ཡི་དངོས་མེད་འཛིན་མ་ཡིན་ཟེར་དུས་ཐལ་འགྱུར་བའི་གི་དགག་བྱ་དེ་མར་བཤད་ཡོང་དུས། ཐལ་འགྱུར་བའི་གི་དགག་བྱ་མར་བཤད་ཡོང་དུས་དགག་བྱ་གི་སྟོང་པ་བདག་མེད་མར་བཤད་ཡོང་དུས་བདག་མེད་མར་ངོས་མི་འཛིན་པ་ལ་སྔོན་ལ་དགག་བྱ་དེ་ངོས་ཤེས་ནས། བདེན་མེད་བདེན་གྲུབ་ཀྱི་སྟོང་པ་དེ་སྔོན་ལ་བཤད་པ་ལ་ཐལ་འགྱུར་བའི་གི་ལུགས་ཀྱི་བདེན་གྲུབ་ཀྱི་སྟོང་པ་དེ་བཤད་པ་ལ་ཐལ་འགྱུར་བའི་ལུགས་ཀྱི་བདེན་གྲུབ་བདེན་པར་གྲུབ་པའི་གྲུབ་ཚད་དེ་སྔོན་ལ་བཤད། ཨ་ནི་བདེན་པར་གྲུབ་པའི་གྲུབ་ཚད་དེ་བཤད་ན་ཨ་ནི་དེའི་གི་སྟོང་པ་དེ་ལ་བདེན་མེད་རེད་ཟེར་ཏེ། འོ་ད་དེའི་སྐབས་སུ་ཐལ་འགྱུར་བའི་གི་ལུགས་ཀྱི་དགག་བྱ་ལ་དགག་བྱ་ཐོག་མ་ངོས་མ་འཛིན་པ་དེ་གི་ཨ་ནི་སྟོང་པ་དེ་གཏན་ལ་ཕབ་ཐུབ་ཀྱི་མ་རེད་གསུངས་པ་རེད། ད་དེ་དངོས་སུ་གསུང་ཡ་ལ་ཐལ་འགྱུར་བའི་གི་དགག་བྱ་ལ་སྦྱར་ནས་གསུངས་ཡོད་རེད་དེ། ཡིན་ནའི་གྲུབ་མཐའ་གཞན་ནང་ལ་གསུངས་ཡོད་མ་རེད་དེ། ཡིན་ན་ཡང་གྲུབ་མཐའ་སྨྲ་བ་གཞན་ནང་ལ་དེ་ག་རང་རང་རང་གི་ལུགས་ཀྱི་བདག་མེད་ཀྱི་རྣམ་གཞག་གོ་བ་ཆགས་དགོས་ཀྱི་འདུག་ན་དགག་བྱ་དེ་བློ་ལ་འཆར་བའི་སྒོ་ནས་དེ་གི་སྟོང་པ་དེ་བདག་མེད་གཏན་ལ་ཕབ་ཚུལ་དེ་ཤེས་ཐུབ་ཀྱི་རེད། འདི་རིགས་པ་འགྲེལ་དགོས་རེད། 那所以我們在認識無我的時候呢，就是無論說是粗分呢，或是細分的這個無我的時候呢，我們在認明無我的時候，就是首先呢，你要先認明這個所破，就是你要知道說，哦，所破呢，它如果存在的話呢，它存在的方式是怎樣？就是粗分的補特伽羅有我呢，什麼叫做有我？就是承許補特伽羅呢，它是常依還有自主的呢。那這個呢，就是所謂的補特伽羅，粗分補特伽羅無我的這個所破。所以我們能夠破除補特伽羅是常，補特伽羅呢，它是無方分，補特伽羅呢，它不需要觀待之後呢，自然而然就能夠通達粗分的這個補特伽羅無我。那同樣呢，在通達細分的這個補特伽羅無我的時候呢，我們要先了解到什麼叫做補特伽羅呢？真實獨立的這個實體。那補特伽羅真實獨立的實體呢，就像剛剛講的，就是它不需要觀待這個施設處蘊體呢，而能夠獨立安立的這個補特伽羅呢，叫做補特伽羅真實獨立的這個實體。但是呢，因為補特伽羅呢，它都是需要觀待的施設處的這個蘊體而去安立的緣故呢，所以真實獨立實體的補特伽羅不存在的緣故呢，所以叫做補特伽羅的這個真實獨立實體空，也就是細分的補特伽羅。所以這個呢，就是講到了就是粗分以及細分的這個所破。那雖然說呢，我們在講述就是下部宗的見解，像是經部宗、唯識宗或是自續派的時候呢，並沒有特別說哦，這個叫做所破。然後呢，遮止所破之後呢，所獲得的這個無我見呢，就是我們所要獲得無我見是要破除這個所破。因為最主要在認明所破的時候呢，是中觀宗呢，在解釋的時候呢，他在解釋說，哦，為什麼自性不成立的時候呢？你要先了解說什麼叫做自性成立，就是你要先知道所破自性成立是什麼。那你知道所破自性成立是什麼之後呢，你知道說這個所謂的這個自性成立，它是不存在的，所以所破是不存在的呢，所以遮止了所破之後，我們才能夠安立所謂的這個自性空。是應成派的時候呢，才在很清楚的呢，把它和這個所破呢做結合來做解釋。但是呢，就是雖然說在下部中沒有特別講到，但是我們這裡在解釋就是所謂的這個粗分的這個人無我，或是細分的人無我的時候呢，其實就是一開始你就是先認明說它的所破是什麼之後呢，那了解了所破，然後了解說，哦，原來所破是不存在的時候呢，自然而然就能夠理解到就是粗分或是細分的補特伽羅無我。 འོ་དེ་རེད། ད་དེ་འདྲའི་གི་གང་ཟག་རྟག་ཆད་རང་དབང་ཅན་དུ་མ་གྲུབ་པ་དང་། ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་ལ་ཨ་ནི་གང་ཟག་གི་བདག་མེད་ཕྲ་མོ་དང་རགས་པ་ཟེར་ལབ་དུས། དེ་ལྟ་བུའི་བདག་མེད་ཀྱི་ཕྲ་མོ་དང་རགས་པ་རྟོགས་པའི་གི་བློ་དེ་གི་མི་མཐུན་ཕྱོགས་ལ་ཡང་ཨ་ནི་ག་རེ་ཁྱད་པར་འགྲོ་གི་ཡོད་རེད་ཟེར་ན། ཁོ་གཉིས་བློ་ཡ་ཁོ་གི་གཉེན་པོ་ཨ་ནི་དེ་ལ་ཡང་ཨ་ནི་བདག་མེད་གཉེན་པོ་དེ་ལ་ཕྲ་རགས་ཀྱི་ཁྱད་པར་བཤད་སོང་ཨ། ད་གཉེན་པོ་བདག་མེད་གཉིས་ལ་ཕྲ་རགས་ཀྱི་ཁྱད་པར་བཤད་ཡོང་དུས། ད་མི་མཐུན་ཕྱོགས་ལ་ཡང་ཨ་ནི་ཕྲ་རགས་ཀྱི་ཁྱད་པར་འགྲོ་གི་ཡོད་རེད་པས་ཟེར་ན། ཨ་ནི་ཁོ་གཉིས་གཉིས་ལ་ཁྱད་པར་འགྲོ་གི་ཡོད་རེད། དཔེར་ན་གང་ཟག་རྟག་ཆད་རང་དབང་ཅན་དུ་འཛིན་པའི་འཛིན་པ་དེ་དཔེར་ན་ཏོག་ཙམ་རགས་པ་འདྲ་ཅིག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་འཛིན་པ་ཏོག་ཙམ་ཕྲ་བ་འདྲ་བ་ཅིག་དེ་ཙམ་དུ་མ་ཟད་པའི་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཟེར་ལབ་པ་ཡིན་ན། ཁོ་ལ་ཡང་ཀུན་བཏགས་དང་ལྷན་སྐྱེས་གཉིས་ཀའི་གི་ཆ་ཡོད་རེད། རེད་སོང་། ཀུན་བཏགས་ལྷན་སྐྱེས་ད་ང་རང་ཚོ་གི་རང་རྒྱུད་པ་ལྟ་བུ་ཡན་ཆད་ཀྱི་ལུགས་ལ་ད་ག་རང་རང་ཐོག་མ་མེད་པ་ནས་རང་ཆས་སུ་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཡོད་རེད། དེ་ག་ནང་བཞིན་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་གང་ཚོད་མ་སྤངས་བར་དུ་དགྲ་བཅོམ་པའི་འབྲས་བུ་ཐོབ་ཐུབ་ཀྱི་མ་རེད། དགྲ་བཅོམ་པའི་འབྲས་བུ་ག་དུས་ཐོབ་པ་ཡིན་ན་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་སྤངས་འགྲོ་གི་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་སྤངས་འགྲོ་གི་ཡོད་རེད། ད་འོ་ན་ཁོ་གཉིས་གཉིས་ལ་གཅིག་ལ་འོ་ད་གཅིག་རེད། དེ་ཡིན་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་ཀའི་ཆ་ཡོད་རེད། གང་ཟག་རྟག་ཆད་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་ལ་ཀུན་བཏགས་མ་གཏོགས་ལྷན་སྐྱེས་ཀྱི་ཆ་ཅི་ཡང་ཡོད་མ་རེད། ཐོག་མ་མེད་པ་ནས་རང་ཆས་སུ་རང་དབང་གི་ངང་གིས་སྐྱེས་པ། ཐོག་མ་མེད་པ་ནས་རང་གི་ངང་གིས་སྐྱེས་པ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད། རེད་སོང་ཨ། འོ་དེ་ད་དེ་ཁོ་གཉིས་གཉིས་ལ་ཡང་གཅིག་ལ་འཛིན་པ་ཀུན་བཏགས། གཅིག་ལ་ཕྲ་རགས་ཀྱི་ཁྱད་པར་ཡོད་རེད། དེ་ག་ནང་བཞིན་གཅིག་ནི་ཨ་ནི་ཁོ་གཉིས་གཉིས་ལ་གཅིག་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་ཀ་ཡོད་པ། གཅིག་ལ་ཀུན་བཏགས་མ་ཞིག་མེད་པ། ཀུན་བཏགས་མ་གཏོགས་མེད་པ་ཡིན་ཙང་དེ་མཐོང་ལམ་བར་ཆད་མེད་ལམ་གྱི་གནས་སྐབས་སུ་ནི་སྤངས་འགྲོ་གི་ཡོད་རེད། འོ་ཡ། མཐོང་ལམ་བར་ཆད་མེད་ལམ་གྱི་དངོས་གཉེན་བྱས་ནས་ཉན་ཐོས་ཡིན་ན་འདྲ། རང་རྒྱལ་ཡིན་ན་འདྲ། ཐེག་ཆེན་ཡིན་ན་འདྲ། མཐོང་ལམ་བར་ཆད་མེད་ལམ་གྱི་གནས་སྐབས་སུ་ནི་ཨ་ནི་ག་རེ། བར་ཆད་མེད་ལམ་གྱིས་དྲངས་པའི་རྣམ་གྲོལ་ལམ་ག་དུས་ཐོབ་སོང་ན་དེ་དུས་སྤངས་འགྲོ། མཐོང་ལམ་རྣམ་གྲོལ་ལམ་ག་དུས་ཐོབ་སོང་ན་རྟག་ཆད་རང་དབང་ཅན་དུ་གྲུབ་པ་འཛིན་པའི་འཛིན་པ་སྤང་གི་ཡོད་རེད། ཡིན་ན་ཡང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་སྤང་གི་ཡོད་མ་རེད། འོ་དེ་རེད། 那所以呢，在区分人无我的时候呢，就是分为就是粗分的这个人无我，以及细分的这个人无我。那既然呢，就是我们在讲说无我的时候呢，有去区分所谓的粗分、细分。那同样呢，执持这个它的这个所破呢，就是执持所破的这种我执呢，它也能够分为就是粗分和细分，就是执持呢补特伽罗常一自主空的这个我执呢，是属于粗分的这个我执。那只是执持补特伽罗呢，就是真实独立实体有的这个我执呢，是属于细分的这个我执。就是相较起来呢，一个较为粗分，那一个较为细分。那为什么说执持补特伽罗呢，常一自主的这个我执呢，是粗分的我执呢？因为呢，执持补特伽罗常一自主的这个我执呢，它是只有遍计。但是呢，执持补特伽罗真实独立实体有的这个我执呢，它是能够分为遍计以及俱生。就是说呢，以自续派以下来说，就是你要获得阿罗汉果的时候呢，你一定要断除这个无始以来呢就能够任运而生的这个执持补特伽罗真实独立实体有的这个执着呢，你要是不断除这样执着呢，是无法获得阿罗汉果的。所以呢，它是能够分为就是遍计以及俱生的这个执着这两种。但是呢，对于说这个执持补特伽罗呢，常一自主的这个执着呢，它是只有遍计的。那因为是只有遍计的缘故呢，所以他在见到解脱道的时候呢，一定能够断除。就是在见到无间道的时候呢，正对治。那见到无间道呢，它所引生的解脱道何时生起的时候呢，生起的同时就断除了这个遍计的这个执着，也就是执持呢补特伽罗是常一自主有的这个执着呢，就能够做断除。所以，因为呢，无我呢分为粗细两种，所以呢，他执持他的这个所破的這種執著呢，我執呢，也能夠分為粗細兩種。那一者呢，就是唯有遍計；那另外一者呢，就是俱生和遍計呢，二者都有。 འོ་ད་དེ་རེད། དེ་འདྲ་ཡིན་དུས་གང་ཟག་རྟག་ཆད་རང་དབང་ཅན་དུ་གྲུབ་པར་འཛིན་པའི་འཛིན། རྟག་ཆད་རང་དབང་ཅན་དུ་གྲུབ་པར་འཛིན་པའི་འཛིན་པ་ཟེར་ལབ་ན་འདྲ། གང་ཟག་རྟག་ཆད་རང་དབང་ཅན་དུ་གྲུབ་པར་འཛིན་པའི་འཛིན་པ་ལ་ཡང་མིང་གཞན་ཅིག་ག་རེ་བཏགས་ཀྱི་ཡོད་རེད་ཟེར་ལབ་ན། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་པ་ཟེར་ལབ་ཀྱི་ཡོད་རེད། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་པ་ཟེར་ལབ་དུས། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་སྟངས་དེ་ག་འདྲ་རེད་ཟེར་ན། ད་འདུག་སེ་བྱ་དགོས་རེད། གང་ཟག་རྟག་པ། ཕུང་པོ་མི་རྟག་པ། རེད་བ། ཨ་ནི་ཡང་། ཨ་ནི་གང་ཟག་རྟག་པ་ཕུང་པོ་མི་རྟག་པ། ཨ་ནི་གང་ཟག་ཨ་ནི་ཆ་མེད་གཅིག་ཨ་ནི་ཡང་། ཕུང་པོ་ཆ་བཅས། ཨ་ནི་གང་ཟག་རྒྱུ་རྐྱེན་ལ་ལྟོས་མེད་ཀྱི་རང་དབང་བ། ཨ་ནི་ཕུང་པོ་རྒྱུ་རྐྱེན་ལ་ལྟོས་མེད་རྒྱུ་རྐྱེན་ལ་ལྟོས་པ། འོ་དེ་ལྟ་བུའི་གི་ཁྱད་ཆོས་གསུམ་པོ་དེ། ཨ་ནི་ཡང་འཛིན་ཚུལ་དེ་ཡི་སྒང་ལ། ཨ་ནི་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་པ། རྟག་ཆད་རང་དབང་ཅན་དུ་གྲུབ་པར་འཛིན་པའི་འཛིན་པ་དེ་ལ་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པར་འཛིན་པ་ཟེར་ལབ་དགོས་ཡ། གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པའི་གཞན་དུ་ཡོད་པར་འཛིན་སྟངས་དེ། གང་ཟག་རྟག་པ་ཕུང་པོ་མི་རྟག་པ། གང་ཟག་ཆ་མེད་གཅིག་ཕུང་པོ་ཆ་བཅས། གང་ཟག་རྒྱུ་རྐྱེན་ལ་ལྟོས་མེད་ཀྱི་རང་དབང་བ། ཨ་ནི་ཕུང་པོ་རྒྱུ་རྐྱེན་ལ་ལྟོས་པ། འོ་དེ་ལྟ་བུའི་གི་འཛིན་ཚུལ་དེ་ལ་ཡང་། ཨ་ནི་གང་ཟག་རྟག་ཆད་རང་དབང་ཅན་དུ་གྲུབ་པར་འཛིན་ཚུལ་ལབ་ཀྱི་རེད། དེ་ལ་གང་ཟག་ཕུང་པོ་དང་མཚན་ཉིད་མི་མཐུན་པར་འཛིན་ཚུལ་ཟེར་ལབ་ཀྱི་རེད། 那我們一般呢，在講到說這個補特伽羅呢，就是常一自主有的這個執著呢，那它有另外一個就是另外一個解釋的這個方式，就想要說呢，補特伽羅和蘊體，補特伽羅和蘊體呢，它的性相不符順，它的性相不符順，能夠另外安立呢的這種執著。那這是什麼意思呢？什麼叫做補特伽羅和蘊體的性相不符順，然後呢，能夠另外安立呢？就是說，我們將在講到說承許補特伽羅呢，常一自主有的這個執著的時候呢，他在執持的時候呢，他是執持補特伽羅呢是常法，那蘊體呢是無常法。那補特伽羅呢是無方分，蘊體呢是有方分。那補特伽羅呢是不觀待因果，那蘊體呢是要觀待因果。所以，因為補特伽羅和蘊體呢，它在執持的時候呢是完全不同的這種執持方式，所以它的另外一個就是，除了我們一般所安立的補特伽羅呢，常一自主的這個常一自主的執著之外呢，也會講到說，執持補特伽羅和蘊體呢，就是性相不符順，然後呢，能夠另外安立的這種執著。 ཨོ་དེ་འདྲ་ཅིག་རེད། ད་དེའི་སྐབས་སུ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་ཟེར་དུས་དེའི་སྒང་ལ་ཡང་བློ་ལ་ངེས་དགོས་ཡ་གཅིག་དེ་ཡོད་རེད། དཔེར་ན་གང་ཟག་ཁོ་རང་གི་སྟེང་དུ་གང་ཟག་གི་བདག་མེད་ཕྲ་མོ་བཞག་སྟངས་དང་། བུམ་པའི་སྟེང་དུ་གང་ཟག་གི་བདག་མེད་ཕྲ་མོ་བཞག་སྟངས་དེ་ཏོག་ཙམ་མི་འདྲ་བ་འདྲ་བོ་ཅིག་ཡོད་རེད། བློ་ལ་འཆར་སྟངས་དེ། གང་ཟག་ཁོ་རང་གི་སྟེང་དུ་གང་ཟག་གི་བདག་མེད་ཕྲ་མོ་བཞག་སྟངས་དེ་གང་ཟག་ཁོ་རང་གདགས་གཞི་ཕུང་པོ་ལ་ལྟོས་མེད་ཀྱི་རང་དབང་དུ་མ་གྲུབ་པ། གང་ཟག་ཁོ་རང་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་ག་རང་ལ་གང་ཟག་གི་བདག་མེད་ཕྲ་མོ་ཟེར་ལབ་དགོས་ཡོད་རེད། ད་བུམ་པ་དང་ཀ་བ་ལ་སོགས་པ་ཕྱི་ཡི་སྣོད་བཅུད་གཞན་གྱི་སྟེང་དུ་གང་ཟག་གི་བདག་མེད་ཕྲ་མོ་དེ་ག་འདྲ་བཞག་དགོས་རེད་ཟེར་ན། ཁོ་རང་ཕུང་པོ་ལ་ལྟོས་མེད་ཀྱི་རང་དབང་དུ་མ་གྲུབ་པ་ལབ་དགོས་ཡ་ཡོད་མ་རེད། ཁོ་ཕུང་པོ་ལ་ལྟོས་ཀྱི་ཡོད་མ་རེད། གདགས་གཞི་ཕུང་པོ་ལྔ་ལ་ཁོས་ལྟོས་ཀྱི་ཡོད་མ་རེད་བ། ལྟོས་ཀྱི་ཡོད་མ་རེད་བ། བྱས་ཙང་ད་འདི་ག་རེ་རེད་ཟེར་ན། བུམ་པ་དང་ཀ་བ་ལ་སོགས་པ་ཕྱི་ཡི་སྣོད་བཅུད་གཞན་ལ་གདགས་གཞི་ཕུང་པོ་ལ་ལྟོས་མེད་ཀྱི་གང་ཟག་རང་དབང་བ་དེ་གི་ལོངས་སྤྱོད་བྱར་མ་གྲུབ་པ་ཟེར་ལབ་དགོས་རེད། བྱས་ཙང་བུམ་པ་དེ་བུམ་པ་གང་ཟག་གི་བདག་ཏུ་མ་གྲུབ་པ་རེད། བུམ་པ་གང་ཟག་གི་བདག་ཏུ་གྲུབ་ན་ག་འདྲ་གྲུབ་དགོས་རེད་ཟེར་ལབ་དུས། བུམ་པ་ཁོ་རང་ཕུང་པོ་ལ་ལྟོས་མེད་ཀྱི་རང་ལྟོས་པ་དང་རང་དབང་བ་ཅིག་ཕུང་པོ་ལ་ལྟོས་པའི་གི་ང་ཚོ་གྲུབ་ཡ་ཡོད་མ་རེད། ཁོ་གང་ཟག་ངོ་གྲུབ་ཡ་ཡོད་མ་རེད་བ། གང་ཟག་བུམ་པ་དེ་གང་ཟག་གི་བདག་ཏུ་གྲུབ་ན་ཕུང་པོ་ལ་ལྟོས་མེད་ཀྱི་རང་དབང་གི་ལོངས་སྤྱོད་བྱར་གྲུབ་དགོས་ཀྱི་ཡོད་རེད། དེ་འདྲའི་ལོངས་སྤྱོད་བྱར་མ་གྲུབ་པ་དེ་ག་རང་ལ་བུམ་པའི་སྟེང་གི་གང་ཟག་གི་བདག་མེད་ཕྲ་མོ་དུ་བཞག་གི་ཡོད་རེད། གང་ཟག་དང་ཁོ་གཉིས་ཀྱི་གོ་བ་དེ་ཏོག་ཙམ་མི་འདྲ་བ་ཅིག་སླེབས་ཐུབ་ན་ཡག་པོ་ཡོད་རེད། 那就是我們在講到說，就是補特伽羅呢，就是真實獨立實體空的這個執著呢，就是只要遮止之後呢，那就是細分的這個補特伽羅無我。但是呢，我們在執持這個補特伽羅，就是細分的補特伽羅有我的時候呢，執持補特伽羅之上的這個有我，還有執持瓶子之上的這個有我呢，执持的方式是不一样的。虽然说所破呢，我们都是安立这个补特伽罗呢真实独立的这个实体空，都是安立这个补特伽罗真实独立的这个实体有。那破除这个执着之后呢，就是实体空。但是在补特伽罗之上的执持方式，以及呢在瓶之上的执持方式呢是不一样的。那补特伽罗的执持方式呢，就像讲的，什么叫做补特伽罗，执持补特伽罗真实独立实体有呢？那就像刚刚讲的，就是我们执持补特伽罗呢，它是不需要观待蕴体，不需要观待这个蕴体之后呢，它能够真实独立存在的这个补特伽罗呢，叫做补特伽罗真实独立实体有。这是我一般执持，就是补特伽罗之上的这个补特伽罗有我的这个执持方式。但是呢，我们在执持瓶子的时候呢，并不会去执持一个瓶子呢，它是不需要观待的这个蕴体的，它是不需要观待蕴体，然后破除这种执着呢，叫做执持补特伽罗的无我。因为补特伽罗它本来就没有什么所谓的这个观待的这个五蕴嘛，因为瓶子它就是一个色法，它不用去观待什么五蕴或是蕴体之类的。那补特伽罗的这个无我呢，我们该如何去安立呢？那就讲到说，就是如果呢，补特伽罗它的这个细分的这个有我要是存在的话呢，那我们要执持呢，补特伽罗它能够被这个补特伽罗真实独立实体呢，就要能够被这个真实独立实体的补特伽罗呢所受用。但是呢，被真实独立实体有的这个补特伽罗所受用这一点呢，在瓶子之上呢是不存在的。所以在理解说补特伽罗我执的这种执着呢，在执持补特伽罗和瓶子的执持方式呢是不一样的。 འོ་ད་དེ་ཡང་གང་ཟག་གི་བདག་མེད་ཀྱི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་ལ་ཡང་ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་ཡས་ཀྱི་རྣམ་གཞག་གི་དེ་ནས་གནད་འགག་ཅིག་ཆགས་ཀྱི་ཡོད་རེད། འོ་ཡ། ད་དེ་ནས་དྲི་བ་ཡོད་པས། 那不知道说就是讲到这边为止呢，就是讲到了这个细分的这个补特伽罗无我之后，那大家对说今天上述所讲的内容呢，就是有没有问题？ ད་རེས་ཏོག་ཙམ་ག་དེ་འདྲས་ཅིག་བཞག་ན་བསམ་ས་འདྲ་ཅིག་དྲན་སོང་། 那如果说大家没有特别的问题的话呢，那仁波切想说今天可能先上到这边。ཁོང་གིས་ད་གིན་དཔེར་ན་གང་ཟག་དེ་ང་སྨྲ་བ་ཡོད་པ་དེ་ཡིན་ན་གང་ཟག་གི་མཚན་གཞི་དེ་ཡང་ང་སྨྲ་དགོས་རེད་པས་ཟེར། གང་ཟེར་ན་ད་གིན་རིན་པོ་ཆེ་གིས་རྟགས་གསལ་བཏང་སྟངས་དེ་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། གང་ཟེར་ན་དེ་གལ་ཏེ་གང་ཟག་གི་མཚན་གཞི་གི་རྣམ་ཤེས་དེ་དམ་བཅའ་བ་གི་མཚན་གཞི་གི་རྣམ་ཤེས་དེ་གལ་ཏེ་དམ་བཅའ་བ་ཡིན་ན་ཨེ་ནས་དམ་བཅའ་བ་དེ་ང་སྨྲ་ཐུབ་ཀྱི་ཡོད་རེད། ཨེ་ནས་མཚན་གཞི་གི་རྣམ་ཤེས་དེ་དམ་བཅའ་བ་དེ་ཡིན་ན་ཡང་དེ་ང་སྨྲ་དགོས་རེད། དེ་འདྲས་དེ་ཟེར་བ་དེ་མཚན་གཞི་གི་རྣམ་ཤེས། གང་ཟག་གི་དེ་འདྲའི་མཚན་གཞི་གི་རྣམ་ཤེས་ཀྱི་བཞག་སྟངས་དེ་མི་འདྲ་བ་གི་དེ་འདྲའི་ཁྱད་པར་ཅིག་ཡོད་རེད་པས་ཟེར། མི་འདྲ་བའི་གི་ག་རེ་ཟེར། ང་དེ་ཉན་རང་ཨ་ནི་ག་རེ་ཟེར། ང་གཞན་པ་ཅིག་ཡང་བསྐྱར་གསུངས་དང་། ལགས་སོ། 就是 རིན་པོ་ཆེ་ད་གིན་དེ་དཔེར་ན་དམ་བཅའ་བ་དེ་ང་སྨྲ་ཆོག་གི་ཡོད་རེད་ད། བྱས་ཙང་དམ་བཅའ་བ་དེ་གི་མཚན་གཞི་གི་རྣམ་ཤེས་དེ་གལ་ཏེ་དམ་བཅའ་བ་དེ་བཞག་པ་ཡིན་ན་ཨེ་ནས་མཚན་གཞི་གི་རྣམ་ཤེས་ཁོ་རང་ཡང་ང་སྨྲ་ཆོག་གི་ཡོད་རེད་ཟེར། ཨེ་ནས་དེ་འདྲ་གི་གསུང་སྟངས་ཟེར་བ་དེ་མཚན་གཞི་གི་རྣམ་ཤེས་དེ་གང་ཟག་ཡིན་པ་བཞག་ན་སྐྱོན་ཡོད་པ་དེ་འདྲ་ཅིག་སྟོན་གྱི་ཡོད་པས་ཟེར། རེད་རེད་རེད་རེད། བྱས་ཙང་གང་ཟག་གི་མཚན་གཞི་གི་རྣམ་ཤེས་དེ་གང་ཟག་ཡིན་ཟེར་ལབ་ན། ཨ་ནི་སྤྱིར་བཏང་ཚིག་ཆོས་དེ་ཡི་མཚན་གཞི་གི་རྣམ་ཤེས་ལ་ཆོས་དེ་ཡིན་དགོས་ཀྱི་ཡོད་ལབ་ན། ཨ་ནི་དེ་ལབ་དགོས་པ་རེད། དཔྱད་པ་དེ་བྱེད་དགོས་པ་རེད། ཨ་ནི་དཔེར་ན་ངེད་ཀྱི་ད་ལྟ་དེ་ཕིང་གོ་འདུག་ཨ། ངས་ཕིང་གོ་ཟ་མཁན་གྱི་རིན་པོ་ཆེ་དེ་གི་ཕིང་གོ་ཟ་མཁན་གྱི་རིན་པོ་ཆེ་དེ་གི་མཚན་གཞི་གི་རྣམ་ཤེས་དེ་ཕིང་གོ་ཟ་མཁན་གྱི་རིན་པོ་ཆེ་དེ་རེད་ལབ་དགོས་རེད་པས། ཕིང་གོ་ཟ་མཁན་དེ་རེད་པས་ལབ་དགོས་རེད་པས། 那就是呢，这里就想请问仁波切，就是补特伽罗呢会说话，那这个是补特伽罗的四相，你必须会说话。那仁波切刚才讲的问难是否说明呢？意思是补特伽罗四相观点的这个不合理。那这边就是说，就是这是没有错的，是一般我们会讲说，就是这一法的四相呢，就要是这一法，就一般在辩论场面程序，你只要是这一法的四相呢，就一定要是这一法嘛，像是瓶子的四相就一定要是瓶子，所以你是补特伽罗的四相的时候呢，你就要是补特伽罗嘛。那所以就讲到说，那同样的呢，是那像仁波切就举例嘛，说现在像正在吃苹果的这个仁波切，那正在吃苹果仁波切，他的这个四相呢，就要是吃苹果的这个仁波切嘛。那吃苹果的这个仁波切的四相该如何安立呢？就是正在吃苹果的这个仁波切呢，他心续当中的这个补特伽罗四相的这个意识。所以就是说，那正在吃苹果的仁波切的这个，他的这个四相呢，就是吃苹果的仁波切的补特伽罗的四相的这个意识呢，那他也是吃苹果的仁波切嘛，那就是说，那他有在吃苹果嘛？就是以这种方式呢，然后来做问难。 ནས་གར་ད་དྲི་བ་ཅིག་ཁོང་གིས་ད་ལྟ་དཔེར་ན་རང་རྒྱུད་པའི་ལུགས་ལ་དེ་ཇི་ལྟ་དེ་བཤད་འོང་དུས། ཇི་ལྟ་དེ་བཤད་འོང་དུས་ཇི་ལྟ་གི་འཛིན་སྟངས་ཀྱི་ང་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ང་དེ་བཞག་རེད་པས་ཟེར། ཨ་ནི་ལྷན་སྐྱེས་ཀྱི་ཇི་ལྟ་ལྷན་སྐྱེས་དེ། ཇི་ལྟ་ལྷན་སྐྱེས་དེ་ག་དུས་སྤང་གི་ཡོད་ན་ཟེར། ཨ་ནི་གསུམ་པ་དེ་ང་དང་ངའི་བརྒྱུད་པ་ནི་དོན་གཅིག་རེད་པས་ཟེར། ཨ་ནི་ག་རེ་བྱས་ནས་རང་རྒྱུད་པ་དེ་ཆོས་ཐམས་ཅད་གང་ག་རྟོག་པས་བཏགས་ཙམ་གྱིས་བཞག་པ་རེད་ཟེར། ག་རེ་བྱས་ནས་རྟོག་མེད་ཀྱིས་བཞག་ཆོག་གི་མ་རེད་ཟེར། ག་རེ་བྱས་ཆོས་ཐམས་ཅད་ཀྱི་རྟོག་མེད་ཀྱི་ཤེས་པ་བཞག་ཙམ་དེ་ནས་མ་བཞག་པའི་རྒྱུ་མཚན་ག་རེ་ཡིན་ན་ཟེར། ད་དང་པོ་དེ། ད་དང་པོ་དེ་ག་རེ་རེད་ཟེར། ད་འདི་དྲི་བ་བཏང་མཁན་མི་གཅིག་རེད་པས། ཨོ་མི་གཅིག་རེད་ཤག་ཁོ་དྲི་བ་ཞུ། ཨ་ནི་དྲི་བ་དང་པོ་དེ་ག་རེ་རེད་ཟེར། རང་རྐྱ་ཐུབ་པའི་རྫས་ཡོད། རང་རྒྱུད་པའི་ལུགས་ལ་དེ་ཇི་ལྟ་དེ་བཞག་འོང་དུས་དེ་རང་རྐྱ་ཐུབ་པའི་རྫས་ཡོད་འཛིན་པའི་འཛིན་པ་དེ་བཞག་རེད་པས་ཟེར། རེད་རེད་རེད། འཇིག་ལྟ་ལྷན་སྐྱེས། ཨོ་ཇི་ལྟ་ཡིན་ན་གང་ཟག་གི་བདག་དང་པོ། རང་རྐྱ་ཅིག་ག་ད་ཡང་ངས་ཡག་པོ་མ་ཉན་པ་བྱས། ཇི་ལྟ་ཟེར་ཡ་དེ་གི། ཇི་ལྟ་དེ་འཛིན་པ་དེ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་ང་དེ་བཞག་རེད་པས་ཟེར། ཇི་ལྟ་གི་འཛིན་པ། འཛིན་སྟངས་འཛིན་སྟངས། ཇི་ལྟ་གི་འཛིན་སྟངས་དེ་ལ། ཇི་ལྟ་གི་འཛིན་སྟངས་དེ་ལ་ཡང་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཙམ། རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ང་དེ་བཞག་དགོས་རེད། འཇིག་ལྟ་གང་ཟག་འཇིག་ལྟ་ཡིན་ན་གང་ཟག་རང་རྐྱ་ཐུབ་པའི་འཇིག་ལྟ་ཡིན་ན་གང་ཟག་གི་བདག་འཛིན་ཡིན་པས་ཁྱབ་རེད། གང་ཟག་གི་བདག་འཛིན་ཡིན་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཡིན་པས་ཁྱབ་རེད། དེ་ཁྱབ་དགོས་ཡ་ག་རེ་རེད་ཟེར་ན། ས་ད་གིན་ང་ཚོས་ལབ་ས་དེ་གནད་འགག་དེ་ཐུག་དེ་ད་ཁྱབ་རེད། ཨོ་དེ་རེད། ཡ་དང་པོ་དེ་སོང་ཞིག 这边呢，想请问仁波切，就是自续派对于萨迦耶见的安立呢，就是萨迦耶见他所执持的呢，是否是补特伽罗独立实执的这个我？那仁波切呢就回答说，没有错，因为就是我们讲到说，只要承许萨迦耶见呢，就承许说萨迦耶见它一定是补特伽罗的这个我执嘛。那既然是补特伽罗我执的话呢，他所执持的呢，就是补特伽罗真实独立的这个实体。 ཨ་ནི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ལ། འཛིན་པ་ག་གོ་དེ་འདི་ག་རེ་རེད་ཟེར་ན། འཇིག་ལྟ་གི། འཇིག་ལྟ་ལ་གང་ཟག་གི་བདག་འཛིན་ཡིན་པས་ཁྱབ་རེད། གང་ཟག་གི་བདག་འཛིན་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཡིན་པས་ཁྱབ་རེད། ཁྱབ་ག་རེ་རེད་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཡིན་པས་ཁྱབ། གང་ཟག་གི་བདག་འཛིན་ཡིན་ན། འཇིག་ལྟ་ཡིན་ན་གང་ཟག་གི་བདག་འཛིན་ཡིན་དགོས་པ་བྱས། གང་ཟག་གི་བདག་འཛིན་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཡིན་དགོས་པ་བྱས། ད་འཇིག་ལྟ་ལ་གང་ཟག་གི་བདག་འཛིན་ཡིན་དགོས་པ་དེ་ཚང་མ་ཡོངས་གྲགས་རེད། འཇིག་ལྟ་ཡིན་ན་གང་ཟག་གི་བདག་འཛིན་ཡིན་དགོས་པ་དེ་ཡིན་ན་ཡང་། རྗེ་རིན་པོ་ཆེ་གིས་ད་ལྟ་དཀའ་གནད་བརྒྱད་ཀྱི་རྗེས་འབྲང་ཟེར་རྗེས་འབྲང་ཟེར་གསུངས་ཀྱི་ཡོད་རེད། དེའི་ནང་ལོགས་ལ་འཇིག་ལྟ་དང་གང་ཟག་གི་བདག་འཛིན་གཉིས་ལ་མུ་བཞི་ཞིག་བཞག་ཡོད་རེད། ཡིན་ནའི་ད་འདི་མང་ཆེ་བ་གྲུབ་མཐའ་ག་རེ་ཟེར་དགོས་རེད། འཇིག་ལྟ་དང་གང་ཟག་གི་བདག་འཛིན་གཉིས་ལ་མུ་བཞི་བཞག་ཡོད་རེད། འདི་ནམ་རྒྱུན་ཁས་ལེན་གྱི་ཡོད་མ་རེད། རྗེ་རིན་པོ་ཆེ་གི་གསུང་ཨ་མ་ཏི་ཏི་དེ་དགོངས་པ་རབ་གསལ་ནང་ལ་འཇིག་ལྟ་ལ་གང་ཟག་གི་བདག་འཛིན་ཡིན་པས་ཁྱབ་གསུངས་ཡོད་རེད། དེ་སོང་། བྱས་ཙང་དགོངས་པ་རབ་གསལ་ནང་འཇིག་ལྟ་ལ་གང་ཟག་གི་བདག་འཛིན་ཡིན་པས་ཁྱབ་པ་གསུངས་ཡོད། འདི་གཙོ་བོ་རྗེས་སུ་འབྲངས་ནས་ཡིག་ཆ་ཚང་མས་ཀྱི་དེ་ཤེས་སུ་བྱས་ནས་འགྲོ་གི་ཡོད་རེད། 那就是一般来说呢，我们会承许说呢，只要萨迦耶见呢，就是我们在承许的时候呢，是承许说，只要是萨迦耶见呢，它一定是补特伽罗我执。那既然是补特伽罗我执的话呢，它所执持的呢，就是补特伽罗真实独立的这个实体，这是它的这个执，它所执的呢，一定是补特伽罗真实独立这个实体。那虽然说呢，宗喀巴大师呢，他在这个就是八种疑难的这个释难当中呢，就是宗喀巴大师有讲到说，就是萨迦耶见呢和补特伽罗我执二者呢是四句行。虽然说呢，宗喀巴大师他在这个释难解，就是八种疑难的这个释难里面呢，他是如是的宣说。但是呢，宗喀巴大师的密意呢，就是入中论善显密意疏。那在入中论善显密意疏呢，也是很明确的讲到呢，只要是萨迦耶见的话呢，它就一定要是补特伽罗我执。那既然是补特伽罗我执的话呢，那以次序派以下，只要是补特伽罗我执，它所执持的呢，就一定是补特伽罗真实独立实体有。 འོ་དེ་རེད། ད་དེ་ཡང་གང་ད་ཡ་ད་ལན་འདི་གི་དེ་ཡིན་དུས་འཇིག་ལྟ་ལ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཡིན་དགོས་དེ་ག་རེ་ཟེར་ན། འཇིག་ལྟ་གི་ཞེན་ཡུལ་དེ་འཇིག་ལྟ་གི་ཞེན་ཡུལ་དེ་མེད་པ་རྟོགས་ཡོང་དུས། འཇིག་ལྟ་གི་ཞེན་ཡུལ་བཀག་ཡོང་དུས་གང་ཟག་གི་བདག་མེད་རྟོགས་དགོས་པ་རེད། གང་ཟག་གི་བདག་མེད་རྟོགས་པ་ལ་གང་ཟག་གི་དགག་བྱ་གི་གང་ཟག་གི་བདག་བཀག་དགོས་པ་རེད། དགག་བྱ་གང་ཟག་གི་བདག་དེ་བཀག་མ་ཐུབ་ན། དགག་བྱ་བཀག་མ་ཐུབ་ན་དེ་བཀག་པའི་ཡོང་བདག་མེད་དེ་གྲུབ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་དགག་བྱ་འཇིག་ལྟའི་གི་ཞེན་ཡུལ་དེ་བཀག་ཡོང་དུས་བདག་མེད་རྟོགས་དགོས་དུས་བདག་མེད་རྟོགས་ཡོང་དགོས་རེད། བདག་མེད་རྟོགས་ཡོང་དུས་དགག་བྱ་གང་ཟག་གི་བདག་བཀག་འགྲོ་དགོས། གང་ཟག་བདག་བཀག་འགྲོ་དུས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་བཀག་ཚུལ་ལས་ལོགས་སུ་ཅིག་གང་ཟག་གི་བདག་ཕྲ་མོ་བཀག་ཚུལ་ཡོད་མ་རེད། གང་ཡིན་ཟེར་ན་གང་ཟག་བདག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པའི་བདག་ཕྲ་མོ་བཀག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། འཇིག་ལྟའི་གི་ཞེན་ཡུལ་བཀག་ཡོང་དུས་བདག་མེད་རྟོགས་ཡོང་དགོས་རེད་བ། བདག་མེད་རྟོགས་ཡོང་དུས་བདག་མེད་ཕྲ་མོ་རྟོགས་དགོས་རེད། བདག་མེད་རྟོགས་ཚུལ་དེ་བདག་མེད་ཕྲ་མོ་རྟོགས་ཚུལ་རེད། བདག་མེད་ཕྲ་མོ་རྟོགས་ཡོང་དུས་བདག་གང་ཟག་གི་བདག་ཕྲ་མོ་དེ་བཀག་དགོས་རེད། དགག་བྱ་གང་ཟག་གི་བདག་ཕྲ་མོ་དེ་མ་བཀག་པར་བདག་མེད་ཕྲ་མོ་མངོན་སུམ་དུ་རྟོགས་ཐུབ་ཀྱི་མ་རེད། འོ་དེའི་ཆ་ནས་གང་ཟག་རང་འཇིག་ལྟའི་གི་ཞེན་ཡུལ་ལ་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་བཞག་དགོས་ཡ་གི་གནད་འགག་ཅིག་དེ་རེད། 那为什么呢？就是要安立这个萨迦耶见呢？它的这个它所执持的呢是补特伽罗这个独立实体的这个有呢？因为我们在讲到说，就是我们什么时候呢能够通达这个无我呢？通达补特伽罗无我呢？通达补特伽罗无我的时候，我们要通达就是萨迦耶见呢，它的单着境呢是不存在的，也就是呢所破呢是不存在。所以你在通达这个所破不存在的时候呢，你就要先认明到这个所破，然后了解说所破呢遮止之后呢，你才能够通达所谓的这个人无我。因为你没有遮止所破之前呢，你是没有办法通达这个无我的。所以萨迦耶见的这个单着境呢不存在这一点呢，你没有通达之前，你是无法通达无我。那你要通达人无我的时候呢，你一定要通达萨迦耶见的这个单着境不存在嘛。那萨迦耶见的这个单着境呢，就是刚刚讲的，因为萨迦耶见它一定是这个它所缘的是心续中的我嘛，但它在执持的时候，它是缘着这个心续中的我呢，执持它是补特伽罗真实独立实体的这一点，所以一定要将它单着境破除之后呢，才能够通达人无我的缘故呢，所以才会讲到说，把这个它所执持的呢是补特伽罗这个独立的实执我。 ད་དེ་གི་དྲི་བ་ཞིག་ཞུ། ད་དེ་ནས་ལན་གཉིས་པ་དེ། ལན་གཉིས་པ་དེ། དྲི་བ་གཉིས་པ་དེ་འཇིག་ལྟ་ལྷན་སྐྱེས་དེ་ག་དུས་སྤང་དགོས་རེད་ཟེར། འཇིག་ལྟ་ལྷན་སྐྱེས་དེ་ད་དེ་རེད། འཇིག་ལྟ་ལྷན་སྐྱེས་ཡིན་ནའི་རེད། གང་ཟག་གི་བདག་འཛིན་ལྷན་སྐྱེས་ཡིན་ནའི་རེད། དགྲ་བཅོམ་པའི་འབྲས་བུ་ཐོབ་པ་དང་ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཇིག་ལྟ་ལྷན་སྐྱེས་ལ་སྐོར་དགུ་ཡོད་རེད། འཇིག་ལྟ་ལྷན་སྐྱེས་ལ་སྐོར་དགུ། འཇིག་ལྟ་ལྷན་སྐྱེས་ཀྱི་འཇིག་ལྟ་ཀུན་བརྟགས་དེ་མཐོང་ལམ་རྣམ་གྲོལ་ནས་གང་རེད་བ། འཇིག་ལྟ་ལྷན་སྐྱེས་ལ་སྐོར་དགུ་ཡོད་རེད། སྐོར་དགུ་དེ་ལ་ཉན་ཐོས་ཡིན་ན་འདྲ། རང་རྒྱལ་ཡིན་ན་འདྲ། ཐེག་ཆེན་ཡིན་ན་འདྲ། བར་ཆད་མེད་ལམ་སྐོར་དགུ་ཡོད་རེད། བར་ཆད་མེད་ལམ་སྐོར་དགུ་དང་འཇིག་ལྟ་ལྷན་སྐྱེས་སྐོར་དགུ་དེ་མཉམ་དུ་ཏུ་སྦྱར་དགོས་ཀྱི་ཡོད་རེད། མཉམ་དུ་སྦྱར་ནས་དངོས་གཉེན་བྱས་ཡོང་དུས་ཐ་མ་ཐ་མ་འདི་འཇིག་ལྟ་ལྷན་སྐྱེས་ཆུང་ངུ་ཆུང་ངུ། གང་ཟག་གི་བདག་འཛིན་ལྷན་སྐྱེས་ཆུང་ངུ་ཆུང་ངུ་ཟེར་ན་འདྲ། འཇིག་ལྟ་ལྷན་སྐྱེས་ཆུང་ངུ་ཆུང་ངུ་ཟེར་ན་འདྲ། འོ་ད་ཆུང་ངུ་ཆུང་ངུ་དེ་ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་དངོས་གཉེན་བྱེད་ཀྱི་ཡོད་རེད། ཉན་ཐོས་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་འཇིག་ལྟ་ལྷན་སྐྱེས་ཆུང་ངུ་ཆུང་ངུ་དེ་དངོས་གཉེན་བྱས་ནས་དེས་དྲངས་པའི་རྣམ་གྲོལ་ལམ་ག་དུས་ཐོབ་སོང་ན་ཨ་ནི་འཇིག་ལྟ་ལྷན་སྐྱེས་སྤངས་པ་རེད། དགྲ་བཅོམ་པའི་འབྲས་བུ་ཐོབ་པ་དང་ནམ་ཐོབ་པ་ཡིན་ན་འཇིག་ལྟ་ལྷན་སྐྱེས་སྤངས་པ་རེད། ག་རེ་བྱས་ནས་ལབ་ན་རྒྱུ་མཚན། འཇིག་ལྟ་ལྷན་སྐྱེས་སྤངས་པ་དང་འཇིག་ལྟ་ལྷན་སྐྱེས་ཆུང་ངུ་ཆུང་ངུ་སྤངས་པ་དུས་མཉམ་རེད། འཇིག་ལྟ་ལྷན་སྐྱེས་ཆུང་ངུ་ཆུང་ངུ་སྤངས་ཡོང་དུས་ག་འདྲས་སྤང་གི་རེད་ཟེར་ན། འཇིག་ལྟ་ལྷན་སྐྱེས་ཆུང་ངུ་ཆུང་ངུ་སྤངས་པ་ལ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་སྔོན་དུ་མ་འགྲོ་བར་འགྲོ་ས་ཡོད་མ་རེད། དེ་ནི་འཇིག་ལྟ་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་དྲངས་པའི་རྣམ་གྲོལ་ལམ་ཐོབ་ཡོང་དུས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་རེད། འོ་དེ་དུས་རེད། 那俱生的萨迦耶见呢，是何时断除呢？那断除俱生萨迦耶见呢，就是获得阿罗汉的时候呢，才能够断除。因为我们讲到说，就是俱生萨迦耶见呢，就是我们最后在证对治的时候呢，是由这个金刚喻定三摩地呢做证对治。那金刚喻定三摩地呢，它所引生的这个解脱道呢，何时生起的时候呢，它就断除了这个，无论说是我们讲俱生萨迦耶见也好，或者说呢俱生的这个补特伽罗我执也好呢，都是一样的。那在金刚喻定三摩地的时候呢，证对治。那这个金刚喻定三摩地呢，它所引生的这个解脱道呢，何时生起的时候呢，它就断除了这个补特伽罗我执，或者说呢俱生萨迦耶见，然后同时呢也证得了这个阿罗汉果。那就是我们在讲到说，就是遍计的这个萨迦耶见呢，就是这个断除的这个方式呢，无论说是在声闻道、独觉道，或者说大乘道呢，都是一样的。就是遍计的这个补特伽罗我执，或者是遍计的萨迦耶见呢，它是在见道无间道的时候呢，证对治；那见道解脱道的时候呢，断除。那对于这个细分的这个补特伽罗我执呢，或者说这个俱生的这个萨迦耶见呢，又把它分为九品。那每一品呢，就是对应到就是每一地的这个解脱道。那所以最后面呢，就是到金刚喻定三摩地的时候呢，它所要对治的呢，就是细品细分的这个俱生萨迦耶见，或是细品细分的这个补特伽罗我执。那在金刚喻定三摩地的时候呢，证对治。那它所引生的解脱道何时生起呢？就断除了这个细品细分的这个俱生萨迦耶见。那同样呢，在同时也获得了阿罗汉。 དྲི་བ་གསུམ་པ་དེ་ག་རེ་རེད། གསུམ་པ་དེ་ང་དང་ང་ཡི་བརྒྱུད་པ་ནི་དོན་ཅི་རེད་པས་ཟེར། ང་དང་ང་ཡི་བརྒྱུད་པ་ཟེར། རང་དང་རང་བརྒྱུད། རང་བརྒྱུད། རང་བརྒྱུད་ཀྱི་ང་། ང་དང་རང་བརྒྱུད་པ། རང་བརྒྱུད། ང་དང་ང་ཡི་བརྒྱུད། རང་དང་རང་གི་བརྒྱུད་པ། ད་དེ་ངས་ཞེ་དྲག་ཤེས་མ་སོང་། སྤྱིར་བཏང་བརྒྱུད་པ་ཟེར་ལབ་པ་ཡིན་ན་ང་ཚོ་ངའི་ཕ་མ་གི་བུ་ཕྲུག་དེ་ཚོ་ལ་ངའི་བརྒྱུད་པ་རེད་ལབ་པའི་སྦྱོར་བ། ད་ང་དང་ངའི་བརྒྱུད་པ་དེ་ཁྱད་པར་ཆེ་འོ་ད། ང་དང་ངའི་བརྒྱུད་པ་ཟེར་ལབ་པ་ཡིན་ན་ང་དང་ངའི་བརྒྱུད་པ་དེ་ཚོ་ང་ཡིན་དགོས་མ་རེད། ངའི་དཔེར་ན་གང་ཟག་དེ་དང་དེ་གི་ཕ་མའི་གི་སོ་སོའི་སྤུ་གུ་སྤུ་གུ་སྤུ་གུ་དེ་ཚོ་གང་ག་གི་བརྒྱུད་པ་ཁོ་ཤ་ཁྲག་དང་ཤ་དང་ཁྲག་གི་བརྒྱུད་པ་དེ་བརྒྱུད་ནས་འགྲོ་བསྡད་ཡོད་རེད་བ། དེ་ཟེར་གྱི་ཡོད་འགྲོ་ཁོ་རང་གི། དེ་བྱས་ན་ཨ་ནི་ང་དང་ངའི་བརྒྱུད་པ་གཉིས་ལ་ཁྱད་པར་ཡོད་རེད། ངའི་བརྒྱུད་པ་དེ་ང་རེད་དགོས་པ་མ་རེད། 那就是在讲到说这个我与我的续流呢是否同异？那这个续流呢，就是以藏文直接来讲的时候呢，就是它续流可以代表很多的意思。像讲说，如果说这个指的呢是说我们讲的这个血脉啊，就像我是有我的这个父母的血脉，就是继承了父母的这个精血之后呢，然后才有我。那如果是以这种血脉来理解为续流的话呢，那我和我的续流呢，它就不会是同一这样。还是你这个我的续流指的是心的续流吗？还是 心的续流。 哦，ང་དང་ང་རང་གི་སེམས་རྒྱུད་ནི། ཨ་ནི་ང་དང་ངའི་སེམས་ཀྱི་རྒྱུད། ང་གི་རྒྱུན་ཟེར་བ་རེད། ད་དེ་གཅིག་པ་འདྲ་པོ་རེད། ང་དང་ངའི་རྒྱུན་ཟེར་དུས། ད་སེམས་རང་གི་རྒྱུན་པ་ལ་བརྒྱབ་ན་རྣམ་ཤེས་དང་རྣམ་ཤེས་ཀྱི་རྒྱུན་ཟེར་བ་རེད། རྣམ་ཤེས་དང་རྣམ་ཤེས་ཀྱི་རྒྱུན་གཉིས་གཅིག་པ་འདྲ་པོ་རེད། 这边如果说我和我的续流，这指的是我的心续的话呢，那可以理解为是同一这样，就像说意识和意识的续流是可以理解为同一的。 རྣམ་ཤེས་དང་རྣམ་ཤེས་ཀྱི་རྒྱུན་གཉིས་གཅིག་པ་མ་ཡིན་ཟེར་ན་རིགས་པའི་གནོད་བྱེད་ཡང་འགྲོ་ཡ་ཉེན་ཁ་ཡོད་རེད། རིགས་པའི་གནོད་བྱེད་མང་པོ་བབས་ཀྱི་རེད། 因为呢，如果说我们承许意识和意识的续流是不同的话呢，那同样它在理路上面呢，也是有很多相违的地方。 ཨ་ནི་ཐ་མ་དེ་ག་འདྲ་བྱས་ནས་རང་རྒྱུད་པའི་ལུགས་ལ་ཆོས་ཐམས་ཅད་རྟོག་པས་བཏགས་ཙམ་གྱིས་བཞག་པ་རེད། ཨ་ནི་རྟོག་མེད་ཀྱི་ཤེས་པ་བཞག་ཙམ་མ་བཞག་བྱས་རྟོག་པ་གིས་རྟོག་པས་བཞག་ཙམ་གྱིས་བཞག་ག་རེ་ཡིན་ན་ཟེར། ད་དེ་སྤྱིར་བཏང་དེ་འདྲ་ཡིན་གྱི་རེད་བ། ག་རེ་ཟེར་ན་ཆོས་ཐམས་ཅད་ཁ་སང་ལབ་པ་ནང་བཞིན་རེད། ཆོས་ཐམས་ཅད་མིང་གིས་བཞག་ཙམ་རེད་དོ་བ། ཆོས་ཐམས་ཅད་ག་འདྲ་བྱས་ནས་ཆོས་དེ་དང་དེ་ལ་མིང་རེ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 ་བཏགས་དོ་བ། མིང་རེ་རེ་བཏགས་ཡོང་དུས་རྗོད་བྱེད་ཀྱི་སྒྲ་དེ་དང་རེ་རེ་གི་འཇུག་འགྲོ་དུས་ཡུལ་དེ་ལ་རེ་རེ་འཇུག་དུས་རྗོད་བྱེད་ཀྱི་སྒྲ་དེ་དང་འཇུག་ཚུལ་མཚུངས་པའི་རྟོག་པ་རེ་རེ་སླེབས་ཡོང་གི་ཡོད་རེད་བ། རྟོག་པའི་གི་མིང་དེ་ཆོས་དེ་དང་དེ་ལ་དེ་རེ་བཏགས་ཡོང་དུས་མིང་རེ་རེ་བཏགས་ཡོང་དུས་དེ་དང་འཇུག་ཚུལ་མཚུངས་པའི་བློ་དེ་གི་རྟོག་པའི་གི་དེ་དང་དེའོ་སྙམ་པའི་གི་བློ་ངང་གིས་སྐྱེ་འགྲོ་གི་ཡོད་རེད་བ། དེ་སྐྱེ་གི་ཡོད་པ་ཡིན་ཙང་དེ་ཡིན་ཙང་ཁོ་ནི་ཆོས་ཐམས་ཅད་རྟོག་པས་བཏགས་ཙམ་ཡིན་ཟེར་ཡ་དེ་བསམ་བློ་དེ་འདྲ་ཞིག་བཏང་ཆོག་གི་འདུག་བ། ཅེས་རྒྱུ་མཚན་གཅིག་དེ་རེད། ཆོས་ཐམས་ཅད་རྟོག་པས་བཏགས་པ་ཙམ་ཡིན་ཟེར་དུས་ཆོས་ཐམས་ཅད་མིང་གིས་བཏགས་པ་ཙམ་རེད། ཆོས་ཐམས་ཅད་ལ་མིང་རེ་རེ་བཏགས་བཞག་ཡོད་རེད། མིང་རེ་རེ་བཏགས་བཞག་ཡོད་རེད། མིང་དེ་དང་རེ་རེ་བཏགས་པ་ལ་བརྟེན་ནས་དེ་དང་མཉམ་པའི་རྟོག་པའི་གི་འདི་འདིའོ་སྙམ་པའི་བློ་ངང་གིས་སྐྱེ་དགོས། རྟོག་མེད་ཀྱི་ཤེས་པ་ལ་འདི་དང་འདིའོ་སྙམ་པའི་བློ་ངང་གིས་སྐྱེ་ས་ཁོ་རང་ཡོད་མ་རེད་པ། 那为什么自续派认为呢？法是由分别心所安立，就是无分别心呢，它也能够安立法。那为什么不说法是由这个无分别心所安立？那仁波切这边就回答说，就是我们一般在讲说诸法呢，就是为分别心所安立，是为什么？因为我们在讲说为分别心所安立的时候呢，也会讲说诸法呢，就是为名言所安立。那为什么讲说诸法为名言所安立呢？就是我们在安立每一法的时候呢，都会帮这一法呢，就是命名嘛，为它取名。所以有了命名之后呢，就会有了这个能诠声。那有了这个能诠声之后呢，当能诠声发出声音之后呢，和这个能诠声相应的分别呢，就会个别的生起嘛。所以当能诠声之后，然后能诠声和其相应的分别心生起的时候呢，那分别心它会去安立，就是哦，此是此嘛，就是分别心的作用就是去安立此是此，哦，此是瓶，此是柱等等，它会生起这样，对，因为透由能诠声生起了这个和其相应的分别之后呢，它才去安立每一法，所以我们才会说，就是诸法呢是由这个分别心所安立。那为什么不说无分别心呢？因为无分别心它没有办法，就是思维这个此是此的这，它并不是思维此是此的这种了知的缘故呢，所以才说就是诸法呢就是为分别心所安立，最主要就是因为诸法呢是为名所安立。 说法要能够安立，一定要有分别心，没有一法的安立是不透由分别心安立的，是这个意思吗？ 应该说就是我们在安立每一法的时候，都是透由它的名字去安立嘛，就是每一样东西我们去安立的时候，都是透由这个声音嘛，就是能诠声。那因为就是有这个能诠声去安立名字缘故，那透由这个声音说，或者说这个东西的名字，这个名字之后呢，我们能够生起一个相应的分别嘛，所以才是由这个原因是说，哦，诸法呢是由名言所安立。 那我再问一下娘扎拉，就是说，像我们谈到名言有的三个条件，就是世间共许，还有不违背名言量、不违背胜义量，这三个条件里面都没有谈到分别心。那这样子的话，有的话，为什么一定要有名言呢？ 不违背名言量的时候，里面就有名言啊。然后讲到名言的时候，仁波切之前不是有讲到说，所谓的名言，它名呢，指的就是指这个分别嘛。然后言呢，所指的就是这个名字。稍微等一下，我仁波切打来。等一下，仁波切说就是可能他楼上的用户呢，然后也在用这个网络，所以他这个网络就没那么强，所以就上不了线。那他现在他房间还有一台那个WiFi，那他现在去连房间的，所以请大家稍等一下。违背世间名言量，哦，同样就是讲到说，就是也是不违背分别心和就是名言所安立嘛。 年扎老师，但是在那个广论里面有谈到名言量的时候，它或是名言识，或是名言量的时候，他们仅说这个名言识仅是在不观察，不观察就是究竟实相的这个识，所以他也没有特别提到这个名言是所是是能诠身跟分别心。所以我对于这个地方就不是那么的肯定。 好，那等一下我们再问仁波切。 ད་ལེགས། ཨ་ནི། ལགས་སོ། ནས་རིན་པོ་ཆེ་ཁོང་དེ་དོགས་པ་ཟ་ས་དེ་རེད་བཞག་ཟེར། ཁོང་གིས་སྤྱིར་བཏང་ང་ཚོ་དཔེར་ན་ལམ་རིམ་ནང་ལོགས་དེ་ང་ཚོ་ཆོས་བཞག་འོང་དུས་ད་གསུམ་དེ་མི་འགལ་བ་དེ་ཡོད་དགོས་འདུག་ཨ། དཔེར་ན་འཇིག་རྟེན་པའི་ཐ་སྙད་པའི་ཚད་མ་དང་མི་འགལ་བ། ཨ་ནི། ཨ་ནི་དོན་དམ་པའི་ཚད་མ་དང་མི་འགལ་བ། ཐ་སྙད་པའི་ཚད་མ་དང་མི་འགལ་བ། ཨ་ནི་འཇིག་རྟེན་ཐ་སྙད་དང་གྲགས་པ་དེ་གསུམ་དེ་ཚང་དགོས་འདུག་ཨ་ཟེར། ཨ་ནི་ཐ་སྙད་པའི་ཚད་མ་དང་མི་འགལ་བ་དེ་ད་ལམ་རིམ་ནང་ལོགས་བཞག་དུས་ད་ཟེར་ན་དེ་མཐར་ཐུག་དཔྱོད་བྱེད་ཀྱི་རིགས་པ་མ་ཡིན་པ་དེ་ཐ་སྙད་ཀྱི་ཚད་མ་དང་མི་འགལ་བ་དེ་ཚད་དེ་བཞག་ཡོད་འདུག་ཨ། བྱས་ཙང་མཐར་ཐུག་དཔྱོད་བྱེད་རིགས་ཤེས་ཀྱི་ཚད་མ་དེ་དེ་དང་དེ་མ་ཡིན་ན་ཐ་སྙད་པའི་ཚད་མ་ཡིན་པས་ཁྱབ་དགོས་པ་ཡིན་ན། ཨ་ནི་ག་རེ་བྱས་ནས་ཐ་སྙད་པའི་ཚད་མ་དེ་ཡིན་གཅིག་མིན་གཅིག་དེ་རྟོག་པ་དེ་བཞག་དགོས་ཡ་དེ་ཁོང་དེའི་བསམ་བློ་དེ་འཁོར་ཐུབ་ཀྱི་ཡོད་མ་རེད་ཟེར། ད་དེ་ང་ཚོ་རྗེས་ལ་ཡོང་གི་རེད་མ་རེད། ལགས་སོ། ལགས་སོ། ལམ་རིམ་གྱི་དེ་ཚོ་ང་ཚོ་རྗེས་ལ་ཡོང་གི་རེད། 了解。那就是刚关于这个，就是为什么说就是它不违背这个世间的这个名言量嘛？那名言量所讲的呢，就是不观察究竟实相的这个了知嘛。那为什么一定要安立分别智呢？那人们说，既然这个是从广论里面出来的呢，那我们到时候就是在讲广论的时候呢，我们再来做解释。 ཨ་ནི་ད་ལྟ་དྲི་བ་ཐ་མ་དེ་གི་དཔེར་ན་གང་ཟག་གི་མཚན་གཞི་གི་རྣམ་ཤེས་དེ་ཡིན་ན་ཡིན་གཅིག་མིན་གཅིག་དེ་ཕུང་པོ་ལ་ལྟོས་དགོས་རེད་པས་ཟེར། ཨ་ནི་ལྟོས་ཡག་གི་ཕུང་པོ་དེ་རྣམ་ཤེས་ཀྱི་ཕུང་པོ་ལ་ལྟོས་དགོས་ཡ་རེད་པས་ཟེར། རེད་རེད་རེད་རེད། 那还有一个问题呢，就是想请问仁波切，就是作为补特伽罗的识相的这个意识呢，它是否要观待蕴体而有？那他所要观待的这个蕴体呢，是识蕴吗？那仁波切回答说是的。ལགས་སོ། རིན་པོ་ཆེ། ཨ་ནི་གཞན་པ། ད་གཞན་པ་ཡོད་མ་རེད། གཞན་པ་དྲི་བ་དྲི་བ་རེད། ཟེར་བ་ཚོ་ཚ་ཚ། ལགས་སོ། ཨོ་ཡ། ཡ་ད་དེ་འདྲའི་ཅིག་ཅིག་ད་འདིའི་སྐབས་སུ་ད་ལྟ་ཅིག་བདག་མེད་འདོད་ཚུལ་འདི་སྐབས་སུ་ཅིག་ལབ་ཡ་འདུག་དུས་ད་ཡང་ངས་འདི་རྗེས་ལ་ལབ་རྒྱུ་བྱས། བདག་མེད་འདོད་ཚུལ་འདི་སྐབས་སུ་ཁས་ལེན་མ་ལེན་སྐད་ཆ་ཞིག་འདུག་དེ་ངས་ད་ལྟ་ཅིག་དྲན་སོང་ཡང་། ད་འདི་ངས་རྗེས་ལ་ལབ་རྒྱུ་བྱས། ཡ་ཡ། འདི་བཞག་གས། ད་ཡང་ང་དེ་ཁོ་ཡང་ཐུག་ཡ་གྲུབ་ཅིག་ཁོ་ཚོ་ཅིག་ཡོད། 那是，那是。那就是今天呢，我们就先上到这边。那不过呢，就是关于说，就是补特伽罗这个承许的这个方式呢，那仁波切说他有想到一个，那不过就是他下一堂课呢再做解释，因为仁波切等一下还有其他的这个行程，所以我们今天呢就先上到这里。 ཨ་ནི་བསྔོ་བ་དེ་སོང་། 那我们将今天所闻法的功德，回向世尊的圣教能够长久住世，特别是三界法王宗喀巴大师的圣教能够长久住世，源远流长。那我们也回向尊者，还有一切和我们具法缘的上师，能够法体安康，长久住世，他们的心愿能够早日成办。那除此之外呢，所有的其他大善知识也能够法体安康，长久住世，他们的心愿也能够早日的成办。对社会有贡献的这些人，无论说是有宗教信仰或是没有宗教信仰，那有宗教信仰的，无论说是佛教徒或是非佛教徒，也祈愿他们长寿无病，他们所愿也能够快速的成办。那我们也祈愿一切的国土呢，没有任何的战乱以及疾疫，特别是新冠肺炎呢，能够早日洗除。那总之就是将我们三世所积的一切资粮回向给一切有情，那祈愿一切有情都能够早日成就佛果位。བྱམས་པའི་དཔའ་བོ་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་ 文殊如是，了书法。二，普世菩萨亦如是，慧能随从彼等清净学，将自等善根皆回向。三，是一切善逝圣者众所作任何殊胜诸回向，我愿将此一切众善根、慧行、普贤善行皆回向。所有礼赞供养佛如来，请佛久住世间转法轮，随喜上回向一切众生及佛道。愿此学令环绕国土中，一切利益安乐根源处。观音自在天津甲凑尊，莲足坚固直至三轮尽。一心所入教法摄，善持维生顶上缘，智慧礼上事业缘，众生导师。愿至尊上师吉长寿，尽善事业十方界，警慧教法明灯行善地，消除有情黑暗长暗处。愿令众生皆欢喜，并以获得佛益之广文。如来圣教遍扬于十方，修行所作妙善皆究竟。吉祥上师愿长寿，遍虚空界生善乐，自他净罪而集之，快速成就佛果地。父母有情俱安乐，一切恶趣恒时空。菩萨任谁住何处，彼等心愿皆成办。乃至有虚空以及众生住，愿无住世间，尽除众生苦。 ཨ་ཡ་ཞུ་ངེས་ར་ལ་ཐུགས་རྗེ་ཆེ། ལགས་སོ། 谢谢仁波切，谢谢。